ང་ཚོ་ཀེམ་ནི་ཡང་གེ་ཊི་མེན་གེ་ཊི་ནི་ཡང་འདུག་འཛུལ་འགྲོ། ཨ་ནི་ཀེམ་དེ་ ཁྱོད་ཚོ་ཀེམ་དེ་ཝི་ལེཇ་ག་རེད། ཊི། ཊི་ཝི་ལེཇ། ཨོ། ད་དེ་ཀོ་ལི་གྷལ་ལ་ཡིན་ངེས་འདུག་རྣམ་པ་ཚོ་ཨ་ནི་བ་ལ། ལའིཀ་དང་ཤེར་ཡོད་ད། ཀོ་མེན་ཊི། ཊི་ཝི་ལེཇ་ཡིན་ན་བ་ལ་ང་ཊི་ཝི་ལེཇ་ཡིན་ལ་འབྲི་རོགས་བྱེད་རོགས། ང་ནི་ཝི་ལེཇ་ག་ལེ་ག་ལེ་གཏོང་དགོས་རེད་ང་ཚོ་ད། མེན་གེ་ཊི་ལི་རོ་རྒྱབ། ཨོ་དེ་ནི་རྒྱབ། ཨོ་ཁེ། ད་དེ་ཀེམ་དེ་འགོ་བཙུགས་སོང་། ད་དེ་སྐལ་བཟང་གི་ཀེམ་རོ། རེད། ང་ཚོ་ཀེམ། ཀེམ་འདི་ལ་ག་ལ་རེད་ད། ཊི་ཝི་ལེཇ་རེད། ཨོ་ལགས་སོ། མེན་གེ་ཊི་དེ་ནས་རེད། ཨ་ཆ་དེ་བྲིས་འདུག་དང་ཚང་མ། ཊི་ཝི་ལེཇ། ཨེས་ཝི་ལེཇ། ཨོ་ཀེ་ཝི་ལེཇ། ཁིའུ་ཝི་ལེཇ། ཨ་ཆ་འདི་ཚང་མ་འདི་ནང་ཚུད་འདུག་གོ་ར། ཨོ་ཁེ་ཡ་ཡ། ཨ་མ་གེ་ཊི་དཔེ་རྫིག་པོ་བཟོས་ཤག་ཨོ། ཨང་སང་། ད་དེ། ལམ་ཁ་བཟོས་དེ་ས་ད། ནང་ལོགས་ལ་རོ། ས་ཆ་ཆེན་པོ་འདུག་ད། བུ་ལ་སྐོར་ར་རྒྱག་འོང་ཨེ་འདྲ་ཞིག་འགྲོ་གཏན་འཁེལ་གཏན་འཁེལ་བྱེད། ཨ་དེ། ཊི་ཝི་ལེཇ། ཀེམ་ཐག་རིང་པོ་རེད་ད། ཀེམ་གཅིག་ནས་གཅིག་གི་འགྲོ། འགྲོ་འོ་འདི་ཐག་རིང་པོ་འདུག་ཉུང་མཐའ་ལ་ཀི་ལོ་མི་ཊར་གཉིས་གསུམ་ཡོད་ས་རེད་ད། ཨོ་ཨེ་འདྲ་འགྲོ་དུས་དེ་ཡང་ཅི་ཅི་མི་ཅི་ཅི་ནང་རེད། ངའི་ནང་དེ་ར། ཨ་ལས་སྐལ་བཟང་ནང་དེ་ད་མེ་ཏོག་སྙིང་རྗེ་མོ་བཏབ་ཤག་ཨ་ལས་འདི་རོ། ཝའོ། ས་ཆ་ཡག་པོ་འདུག་ད་ཁྱོད་རང་ཚོ་གཞུང་གི་ས་ཆ་དཔེ་ཡག་པོ་སྤྲད་ཤག་ཨ་ལས་ད་དེ་བར་དུ་རྫོགས་ཡིན་ས་རོ། རེད་དེ་རྫོགས། ད་འདི་ཀེམ་གཞན་པ་རེད་ད། ད་ང་ཚོ་འདི་རྗེས་ལ་ག་པར་འགྲོ་རེད་ཀེམ། ད་འདི་རྗེས་ལ་ཨེས་ལི། ཀེམ་ཨེས། ཨ་ནི་ཕ་ཆེ་ས་རི་འདི་ཚོ་ལ་ཡུ་རེད། ཡུ་ལ་ང་ཡག་པོ་མེད། ཨ་ལས། ཨ་མ་དཔེ་ཐག་རིང་པོ་འདུག་ཨ་སྙིང་རྗེ། ད་འདི་ཨེས་ལི་རེད་ད། ད་ཁོ་ཚོ་ཚོང་ཁང་ནས་ཅ་ལག་འགྲོ་ཉོ་དགོས་ན་ཡོད་རེད་ནང་ལོགས་ཁོ་ར་ལ། ཚོང་ཁང་ནས་སུམ་མདོ་འགྲོ་ཡོད་རེད། ཨ་ལས། སུམ་མདོ་ཡ་ཨུ་ཏི་པ་ལ། རྒྱ་གར་གྱི་ཕ་ཡི་ཨར་ཨུ་ཏི་པ་ལ་ཨུ་ཏི་པ་ལ་ཡིན་ལ་སོང་། ཨ་ལས་ལགས་སོ་ལགས་སོ། སྦག་སྦག་འགྲོ་མེད་ན་ད་ཨ་ནི་གོམ་པ་ཁྱེར་འགྲོ་ན་ད་ལག་སྐྱེལ་སོང་བ་དཀའ་ལས་ཁག་པོ་ཆགས་ས་སྙིང་རྗེ། ཨ་ནི་ཝོག་འགྲོ་ས་ཡང་ས་ཆ་སྐྱིད་པོ་འདུག་ད། རེད། ཨ་ནི་ཕ་ཝོག་འགྲོ་ས་གནམ་གཤིས། ད་ཀོ་ལི་གྷལ་ལ་རི་འདྲ་བོ་གཏོང་བ་འདུག་གས་དེས་ཁ་ཚ་མོན་གྷོ་ལ་ད་རི་ཆེ་གཏོང་བ་མིན་འདུག་འདི་ཡག་པོ། ཨར་ཝི་ལེཇ་མཐོང་དང་། ཨ་ཆ་ཨར་ཝི་ལེཇ། འདི་ཇེ་ཝི་ལེཇ། ཨ་ལེ། ཞིང་ཁ་འདི་ཚོ་སུ་རྒྱ་གར་གྱི་རེད་ག་རེད། བོད་པ་ཞིང་ཁ་རེད། ག་བཏབ་དགོས་རེད་ཞིང་ཁ་ལ། ད་དེ་མ་གི་བཏབ་དགོས་ད་ལྟ། ཨ་ལེ། ཞིང་ཁ་བཏབ་པའི་དུས་ཕྱི་ཟླ་8པ་ནས་བཏབ་དགོས་རོགས། ད་ལྟ་ཏྲག་ཏྲག་བཏང་ཨ་ནི་ཕྱི་ཟླ་8པ་བཏབ་དགོས། ཨ་ལེ། ནང་མི་ཚང་མ་ལ་ཞིང་ཁ་འདི་འདྲའི་སྤྲད་བཞག་ཡོད་ས་རེད། ཨེ་ཀ་ཨེ་ཀ་འགྲོ། ཡོད་རེད། ཨོ། མི་གཅིག་ལ་ཨེ་ཀ་གཅིག་འགྲོ། ཨ་ལེ། 32ལས་རོགས། 32ལས། འདི་ག་རེད། ཨེས་ཝི་ལེཇ། ཨེས་ཝི་ལེཇ། ཨོ་ཁེ། ཡ་ཨེས་ཝི་ལེཇ་ཡོད་ན་རྣམ་པ་ཚོ་བ་ལ། རེད། ཤེར་དང་ཀོ་མེན་ཊི་ཡོད་ར། ཨེས་ནི་མང་པོ་ཡོད་ར། ཨ་ལེ། ཨེས་ནི་ལམ་ཁ་དཔེ་ཡག་པོ་བཟོས་ཤག་ནི། ལམ་ཁ་ཡག་པོ་རེད། ཨེས་ཝི་ལེཇ། ཨ་ཆ་འདི་ཁོང་ཚོའི་གེ་ཊི་ཡིན་ས་ར། ཨ་གེ་ཊི་མ་རེད། འདི་ཚང་མ་རོ་ནང་ལོགས། ཨ་ལེ་མི་ཚང་30ཡོད་ས་རོ། དེ་ཁོང་ཚོ་དགོན་པ་ཞིག་བཟོས་ཤག་རོ། དེ་སྙིང་རྗེ་མོ་བཟོས་ད་ཁོང་ཚོས། པི་ཨེས་ཀི་ཁོ་རང་ཚོ་མ་ནས་ང་ཚོ་ར་འདི་ཀེམ་སྤྱི་ཁང་ཕ་ཡི་རོ། ཨ་ལེ་སྤྱི་ཁང་དང་། དེ་རེད་ཤག་ད་ཨེས་ཝི་ལེཇ། ཨའོ་ལམ་ཁ་སྐྱིད་པོ་འདུག་ད་ནི། ལམ་ཁ་དེ་ད་ང་ཚོ་གཞིས་ཆགས་ཀྱི་གཞིས་འགོ་དེ་སྐུ་ངོ་དགེ་ལེགས་འབྱུང་གནས་ལགས་ནས་ཅིག་ཕེབས་རོགས། དེ་ངས་ཁོ་དེ་སྐབས་སུ་བཟོས་སོང་། ཨ་ལེ་དཔེ་ཡག་པོ་བཟོས་འདུག་ལོ་ལྔ་ལ་ཡོད་ཡར་རྒྱས་བཏང་། ཡག་པོ་བཟོས་ཤག་ལམ་ཁ་དང་། ཝའོ། དངོས་གནས་ཀོ་ལི་གྷལ་གཞིས་ཆགས་ད་ལྟ་སྐྱིད་པོ་འདུག་ད་གི། གཞིས་ཆགས་ནང་ལོགས་ལ་ཡང་ཁོ་ཚོ་སེམས་ཅན་ཉར་མཁན་དེ་འདྲ་ཡོད་རེད། བ་ཕྱུགས་འདྲ་བོ་དང་ཡང་དེ་ཡོད་རེད། ཡོད་རེད། ཨ་ལེ། བ་ཕྱུགས་ཉར་མཁན་ཡོད་རེད། ད་ཕ་གི་དེ་དགོན་པ་ཆེན་པོ་ཞིག་འདུག་འདི་བལ་ཡུལ་དགོན་པ་ལ་བལ་ཡུལ་རིན་པོ་ཆེ། ཨ་ལེ་བལ་ཡུལ་རིན་པོ་ཆེ། འདི་སྐོར་ར་ཞིག་རྒྱག་བ། སྐོར་ར་ཞིག་རྒྱག་འགྲིག་གི་རེད། སྐོར་ར་ཞིག་རྒྱག་ཝའོ། ས་ཆ་དངོས་གནས་སྐྱིད་པོ་འདུག་ད་དེ་ཀོ་ལི་གྷལ། དེ་ད་ཤིང་དེ་འདྲ་ཁེངས་འགྲོ་འདུག་ཁྱོད་ཚོ་དེ་ལ་སྐད་མང་ཆེ་ཁོང་ཚོ་ག་རེ་སྐད། སའུཐ་སྐད་སྐད་རེད། ཀ་ན་ག་རེ། ཀ་ན་ཌ་སྐད་སྐད། རྒྱ་གར་ཁོ་རང་ཚོ་ད་ཧིན་དི་སྐད་རེད། ཧིན་དི་ཧིན་དི་རེད་ཅིག་ དེ་ལ་མཆོད་རྟེན་ཞིག་བཞེངས་དགོས་རེད། ཕིཊ་80་རེད། ཨ་ལས། དེ་དེ་བལ་ཡུལ་རིན་པོ་ཆེ་ཡོད་རོ། ཨ་ལས་ཨ་མ། ཤ་བྱས་དེ་སྐུ་གདུང་གི་མཆོད་རྟེན་རེད་དོ། ཨ་ལས་ད་ལྟ་རྒྱག་དང་རྒྱག་བཞིན་པ་རེད་དོ། རྒྱག་བཞིན་པ་རེད། ཨ་མ་དེ། དེ་ཨོ་པན་ཇིམ་ཟེར། ཨ་ལས་དེ། ཨེགས་ཀོ་ལེ་ག་ལ་ཁོ་རང་། ཨ་མ་འདི་ད་ད་ལྟ་ཕྱེད་ཀ་འགྲོ་མི་འདུག་ཨ། རེད། ཨོ་གང་། ཕིཊ་80། ཕིཊ་80་འགྲོ་ཡིན་ཟེར་དེ། དེ་སྙིང་རྗེ་མོ་ཤོར་སོང་མཆོད་རྟེན། མཆོད་རྟེན་རེད། ཨ་ཅག་བལ་ཡུལ་རིན་པོ་ཆེ་དགོན་པ་རོ། རེད། དགོན་པ་གཅིག་ཁྱུག་ཅིག་བསྟན་འོང་ཡིན། ཨོ། སྦག་སྦག་དེ་བཞག་ཡིན་ཟེར་ད། ཕ་ནས་འགྲོ་ནས་འདུག་མདུན་འགྲོ་ག་མདུན་འགྲོ་གང་འགྲོ་འགྲོ་གི། འདུག་ཚོང་པ་ཀྱང་འགྲོ་ཆོག་མ་སོང་། རེད། རེད་འདི་ནས། འདི་ནས་ཊུ་རི་སི་ཊི་འགྲོ་ཟེར་རེད། འདི་ནས་པུ་ར་སྦག་སྦག་འཛུལ་དོ་རྒྱ་གར་ཚོ། ཁྱོད་ཚོ་ཅ་པལ་ཕུད་དོ། ད་ཁོང་ཚོ་རྒྱ་གར་ཁོ་རང་ཚོ་གོ་ཚུལ་མེད་ནས་ཕ་ནས་ཡར་ས་ཐོན་ཁ་ཆུང་བ། ཨོ་ཁེ་སི་ད་ད་ཨ་མ་གི་མཆོད་རྟེན་ག་འདྲ་སྙིང་རྗེ་མོ་བཞེངས་ཤིག་དེ། བྱང་ཆུབ་མཆོད་རྟེན། ཨོ་ཁེ་ད་དེ་དགོན་པ། སྟོན་པའི་སྐུ། སྐྱབས་མགོན་རིན་པོ་ཆེ། གྲབས་གྲབས་ཆུང་ཆུང་དང་། ལོ་ཤི་ཟེར་དོ་དེ། ནང་ཆེན། བི་བི་ལེ་ཟེར་ཤ་ད་དེ། ཨ་ལས་ནང་ཆེན། ནང་ཆེན་ལ་ངའི་སྐྱེ་དམན་འོ་ཚོ་ནང་འདི་གཅིག་པ་རེད་ཕ་ཡུལ། ཕ་ཡུལ་ནང་ཆེན་རོ། ཀོ་ལེ་ག་རི་ཕ་ཡུལ་གྱི་ར་ཚོར་ད་རི་ཨེམ་ལེ་རི། ཨ་ལས། ཨེམ་བི་ཟོ། ཨེམ་བི་ཟོ། ཨེ་མ་དུས་གཅིག་ལ་པུ་ར་བོད་པ་འདི་ག་འགྲོ་རང་ཚོ་ས་ག་དང་ཚོ་ཅང་། ཨ་ལས། དེ་ག་མི་ཚང་མ་ཡར་འགྲོ། ཡར་འཛེགས་འགྲོ་རེད། དེ་ནས་གོམ་པ་རྒྱག་འགྲོ་ཡོད་ག་ལབ་ཏོ་ཆེ་ཅན་དེ་ཉི་མ་གཅིག་ཨ་ལས། ད་དེང་སང་འགྲོ་ཆོག་མེད་ད། ད་བི་ར་པན་ག་ཅིག་ཅིག་ར་འོ་དེ་ཀོ་ལི་ག་རོ་བི་ར་པན་ཤིང་ན། རེད་རེད། ད་བི་ར་པན་ཤིང་ཅན་འདི་ག་འགྲོ་ཆོག་མེད་ཆ་ད་མེད། ཨ་ལས། ད་འདི་ག་ཡིན་པུ་ར་ཇང་གལ་གྱི་བདག་པོ་རྒྱག་ས་དོ། ད་ན་འདི་མ་མེད་ཇང་གལ་གྱི་སྐོར། བི་ར་པན་བི་ར་པན་འདྲ་བོ་ཀོ་ལི་ག་འདི་བྱུང་བར་ད་ཨ། རེད་རེད། ཤིང་ནགས་ཤིང་ནགས་ཞུ་དོ། དེ་ནི་ཐག་པོ་ཤིང་ནགས་ད་ལང་ཅེ་བ་དེ་འདི་བོ། ཕ་ནས་ཚུར་འཛུལ་ཨ་ཤིང་ནགས་ཚུར་འདི་འོང་ད། ཐག་པོ་ཚང་ཤིང་ནགས། ཨ་ཆ་ད་འདི་ང་ཚོ་གི་བི་བི་ལེཇ། བི་བི་ལེཇ་འགོ་བཙུགས་སོང་ནས། བི་བི་ལེཇ་དང་ནང་ཆེན། ནང་ཆེན་གྱི་བི་ལེཇ་ཟེར་འདུག་ད། རྣམ་པ་ཚོ་གཟིགས་རོགས་བྱེད་རོགས་འདི་ནི་མ། ཧ་གོ་ད་གཞིས་ཆགས་ཀྱི་རོབ་རོབ་ཧ་གོ་ད་སྤྱི་བཏང་ད་སྐལ་བཟང་ཡིན་ད་བི་ཌིའོ་བཟོས་ཚར་ཡིན་གྱི་རེད་མང་པོ། ཉི་མ་ཉི་མ་རེད། འདི་རི་ཕི་རེ་ཤི་བྱེད་རོགས། རེད་རེད། གཞིས་ཆགས་ལ་ཕྱི་རྒྱལ་ཡོད་མཁན་དེ་ཚོ་ཨོ་མཐོང་ཡ་ཆོག་དེ་བྷ་སི་ཀེ་ཊི་རོན་བྱེད་འདུག་འདི། འདི་ཁང་པ་ཚེ་སྔོན་མ་ཁང་པ་རེད་ད་འདི་རོ་ཨ་ཀེ་ས། རྙིང་པ་རེད། འདི། རྙིང་པ་རེད། རྙིང་པ། འདི་ལ་གོ་རྒྱུ་མང་པོ་ཡོད་རོ། ཁ་སང་འགྲོ་སྟངས་འདི། གཞིས་ཆགས་སྲིད་གཞུང་གཅིག་པ་རེད་ཚང་མ། ཁང་པ་གསུམ་ཚང་གཉིས་འདུག་ཁང་པ་གསུམ་ཚང་གཉིས། ལོ་ཀལ་ལོ་ཀལ་ལོ་ཀལ་ལོ་ཀལ། ལོ་ཀལ་ལོ་ཀལ་ལ་ཡ་ལ་ཡ་ཅག་ཁོ་ཚོ་ང་ཚོ་བོད་པ་དྲི་མ་དེ་ཁ་ཡོད་ཚོད་མ་རེད། དེ་བ་ཕྱུགས། འོ་མ་ཞུས་འདུག་མི་ཚང་གཅིག་གི་ས་བ་ཕྱུགས་30་20་ཙམ་ན་ཉར་རེད། 20་30། ཨ་ལས། འདུག་མི་མཐོང་བ་མི་འདུག་ད་གི། དེ་ཡང་ཁོ་ཚོ་ཞིང་ཁ་འགྲོ་སའི་ལམ་ཁ་འགྲོ་ནི་ཟེར། ཨ་ཅག་དེ་འདྲ་སྐོར་ར་ཅིག་ཏག་ཏག་ཁེལ་སོང་། འདི་ལ་གཞིས་ཆགས་ཡོད་དུས་ཀེམ་ཡོད་རེད། ཀེམ་ག་ཚོད་ཡོད་རེད། འདི་ལ་ཀེམ་ལ་ནི་ཨེ་འདྲ་རེད། སྡེ་དགེ་བྱས་ནང་ཆེན་བྱས་བི་ཊི་ཨེས་རྡོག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 ་རེད་བ། ཧ་ལས་རེད་ཚང་མ་ཧ་རེད། ལོགས་ལོགས་ཀ་འདི་ཡོད། མང་ཆེ་ད་བི་ལ་མང་ཆེ་ད་ཁ་པར་རོ། དབུས་གཙང་ཁ་ཤས་ཅིག་ད་འདི་ཚང་མ་བི་ཝི་ལེ་ཇི་རེད་ཤག་འདི་མ་རྫོགས་དང་ད་བི་ཝི་ལེ་ཇི། སྐོར་ར་ཅིག་ཏག་ཏག་རྒྱས། ཨ་མ་འདི་ཁང་པ་རྫིག་པོ་འདུག་ཁང་པ་སྐྱིད་པོ་བཟོས་ཤག་འདི་ནང་ལོགས། ཁ་སང་ངས་ཚོའི་ཨོ་ཏོ་ལེ་ཡི་ཤེས་ཁྲ་ཡིན་ན་ཡོད་ཚོ། ཨ་ལེ་ཨ། འདི་ད་ལྟ་ཁང་པ་དམར་པོ་ཞིག་འདུག་འདི་རེད། བ་ཡུ་རིན་པོ་ཆེ་ཁོ་རང་ཡིན། འདི་རེད། ཨ་ལེ་གཟིམ་ཤག་འགྲོ། གཟིམ་ཤག་བླ་བྲང་ལེ་རེད་ག་ལེ། ཨ་ལེ་བ་ཡུ་རིན་པོ་ཆེ་འདི་རེད། ཁང་པ་དམར་པོ་རྫིག་པོ་ཞིག་འདུག་འོ་འདི་འགྲམ་ལ་ཁང་པ་ཡག་པོ་ཞིག་ཡོད་རེད་ད། ཨ་མ་གི་ར་ཟུ་ཙི་ནུ་ས་མྱང་འདུག་ཁོང་ཚོ་སོང་། འདི་གླང་པོ་དེ་ལོགས་ཀ་རེད་ཤག་ཡོད་མ་རེད་དེ་འདྲ། ར་ཟུ་དེ་འདྲ་ཡོད་ཁོ་རང་མ། འདི་པར་གླང་པོ་རེད་ཡིན་གྱི། ཁོང་ཚོས་ད་ཞིང་ཁ་བཏབ་པའི་དུས་ཚོད་ལ་ཁོང་ཚོས་ལས་ཀ་ཀུ་རུ་རོ། ར། ཤིང་གར་རྨོས་རྒྱས་ཤོག་ར་ཟུ་འདི་ལོགས་ཀ་རེད་ཤག་འདི་ཡར་མཐོང་ཡོད་མ་རེད་ང་ཚོ། ར། ཧི་མ་ཅལ་ཕྱོགས་ལ་མཐོང་ཡོད་མ་རེད། ཨོ་ཁེ། ད་སྐྱིད་པོ་འདུག་རྣམ་པ་ཚོ་གཞིས་ཆགས་ཀོ་ལི་གྷལ། དེ་ལོགས་ཀ་ལོགས་ཀ་ད་ར་གྲོགས་ཆེན་པོ་འདུག་ད། ཐེངས་མ་དང་པོ་ཡིན་དེ། ང་ད་ཐེངས་མ་དང་པོ་ཡིན། ཏིས་བིའུ་དེ་ཚོ་ཡང་ཏིས་དགའ་སོང་ཡང་རི་ཡོད་རྒྱུ་བྱས་ཨ་ནི་ཅིག་ཡོད། ད་ལྟ་ཅིག་ག་ལ་གནམ་གཤིས་ཡག་པོ་འདྲ་བོ་ཞིག་སྟོན་སོང་ད་རླུང་རྟ་རྒྱུ། ད་ཆར་པ་ཅིག་བབས་ད་ཨ་ནི་ཚ་པོ་འགྲོ་ས་རེད། སི་སང་ཆེ་ཇོ། ད་ང་ཚོ་ག་པར་འགྲོ་དེ་ནི་མ། ད་འདི་ཁིའུ་རེད་ཅིག་ཇོ། ཨ་ཅག་ཁིའུ་ཝི་ལེ་ཇི་ཁིའུ་ཝི་ལེ་ཇི། ཁིའུ་ཆེ། འདི་བ་དེ་པིར། ཨ་ལེ། ABCDZ བར་དུ་ཡོད་ས་རེད་ད། བི་བི་དེ་བར། བི་བར་དུ་ཡོད་རེད། ཨ་ལེ། བི་འདི་རེད་བ། བི་འདི་ཨ་ར་ར། ངའི་ཨེ་ཙེ་ནས་ཡར་འགོ་ཚུགས་རེད་ཡ་ཡོད་ས་ཤིང་ནགས་ནང་། ཨ་ལེ། ད་འདི་ཁིའུ་ལེ་ས། ཨ་མ་ཟུར་རི་དེ་ཚོ། རི་དེ་ཞིང་ཁ་བྱས། ཨ་ནི་ས་ཆ་སྐྱིད་པོ་རེད། འདི་ལ་རི་མཐོང་མེད་རེད་ནི། ཡོད་རེད་ད་རི། ཡོད་ར། ཡོད་རེད་ད་རི་འདི་ལྟ་རི་ཡོད་ར། ད་ཕ་རི་ཕ་རི་ཡི་ལ་ཀ་ར། འོ་དེ་ལས་དེ་སའུ་ཐི་དེ་བ་ལ་ང་རི་དེ་འདྲ་ཞེ་དྲག་མཐོང་བ་ནམ་རྒྱུན་དོ་སྣང་བྱུང་མ་སོང་། ཨེགས་པེག་ཊི་བྱས་མ་སོང་། རི་དང་ཞིང་ཁ་དང་དེ་ཚོ་དཔེ་ཡག་པོ་འདུག་ཨ་ཅག་ད་འདི་ཀེམ་ཡང་ག་རེ། འདི་ཁིའུ། ཁིའུ་ཝི་ལེ་ཇི། འདི་ང་ཚོ་ཀེ་ཇི་སྤུ་གུ། ཨ་ཅག་སློབ་གྲྭ། སློབ་གྲྭ། སློབ་གྲྭ་དང་སོང་། གསུམ་མོ། བི་ལོག་འདི་ང་ཚོ་བི་ལོག་གསུམ་པ་ཆགས་ཡོད་རོ། ཨ་ལེ། ཁག་གསུམ་མོ། འདི་ཁོ་རང་ཚོ་ཀེ་ཇི་བི་ལོག་རེད་ཤག་འདི་དགོན་པ་ཆུང་ཆུང་ཞིག་འདུག་བྷ་སི་ཀེ་ཊི་གྷ་རའུན་ཌི། འདི་རྟ་ནག་དགོན་པ་རེད། རྟ་ནག་དགོན་པ། རྟ་ནག་དགོན་པ། ཨ་ལེ། ཁོ་རང་ཚོ་ཀེམ་སྤྱི་ཁང་། ཨ་ལེ་སྤྱི་ཁང་ཆུང་ཆུང་ཞིག་འདུག་མ་ཡི་པི་ཡི་ལི་ཞེས་ལ་དྭགས་རྒྱལ་ས་ལ་ཡོད། ཨ་ལེ། ཨེ་བ་ཞིག་འདུག་ཨ་ལེ་ལ་དྭགས་རེད། ལ་དྭགས་རྒྱལ་ས་ལ་ཡོད། ཨ་ལེ། འདི་ན་འགྲོ་ག་ག་རེ་ཤག་བྱང་རྟ་ནག་ཐེག་མཆོག་དེ་སྐོར་ར་ཅིག་རྒྱབ་ར། སྦག་སྦག་དེ་ཤ་འགྲིག་རེད། ཨོ་ཁེ། འདི་ཡང་བྱང་རྟ་ནག་ཐེག་མཆོག་ནོར་བུ་ཆོས་འཁོར་གླིང་རེད་ཤག་ཡང་ཅིག་ལྟ་བར་འགྲོ། མཆོད་རྟེན་ཡག་པོ་ཡོད་ཤག་འདི་ཤིང་ཏོག་ག་རེ། སྐལ་བཟང་ཀོ་ཀོ་ནཊ་མ་རེད་བ། ཀོ་ཀོ་ནཊ་མ་རེད། ཁོ་ད་ཌི་ཛའིན་འདི་ཡིན་མདོག་འགྲོ། ཤོ་པིས་འགྲོ་ཡིན་ས་རེད། འདི་བ་རྒྱ་ཤོས་ཤིག་དང་ཨོ་ལེ་ཤི། ཨ་ལེ་ག་འདི། སོང་དང་ཤིང་ནགས་ཁྲི་རེད་ཟེར་ད། ཨོ། ལྕང་ལ་རྒྱ་ཤོས་ལེ། མ་མ་མ། ཤིང་ནགས་ཁྲི་འདི་ཤི་དང་། ཤིང་ནགས་དང་ཆ་ལ་འགོ་བཙུགས་མི་དང་ཕ་ཁང་པ་ཤི་ཨ་ལེ་ལེ་ཕེབས་པའི་འདུག་དེ་ནས་འདུག་ཅིང་ཀེམ་ཅིག་ཡོད་རེད། ཨ་ལེ། ཨོ་ལེ་ཤི་ལེ་ལྕང་ལ་རྒྱ་ཤོས་ལེ། དེ་འདུག་ཕྱིན་འགྲོ་སྐོར་ར་ཅིག་རྒྱག་མཆོད་རྟེན། མཆོད་རྟེན་རྩ་ཆེན་པོ་རེད་ད། མཆོད་རྟེན་ཡག་པོ་བཞེངས་འདུག་ད་དེ་ལ། དགོན་པ་ཅིག་འདི་ཁོ་རང་ཚོ། འདི་དགོན་པ་དང་བླ་བྲང་མཉམ་དུ་ཡིན་ས་རེད་ད་འདི། འདི་བླ་བྲང་རེད། དགོན་པ་དང་། འདི་བླ་མ་སུ་རིན་པོ་ཆེ། སྟག་སྣ་རིན་པོ་ཆེ་ལེགས་ཤིང་། སྟག་སྣ་རིན་པོ་ཆེ་སྲས་ད་ལྟ་ཆེ་ལེགས་ཤོས། སྲས་མོ་ཞེས། ག་འདྲ་གི་ཐོག་སྲས་མོ། ད་དེ་གའི་བིའུ་ད་དེ་མ། ལའིཊ་ད་དེ་ཚོ་དཔེ་སྙིང་རྗེ་པོ་ཐེག་འདུག་ད་དེ་སོབ་སོབ་བྱས་ནས་སྐལ་བཟང་མཉམ་དུ་ལ། ངས་སྐལ་བཟང་ལ་སྐལ་བཟང་ད་འདི་ཨབ་ཌེཊ་བྱེད་ལ་སོ། རེད་རེད། ཨེག་ཤན་5་པྲོ་འདི། ཨེག་ཤན་5་འདི་ཉོས། ཁོ་གོ་པྲོ་འདི་ད་ལོ་མང་པོ་རེད་ད། གོ་པྲོ་ཧི་རོ་9་འདི་ག་ལ། སྟོན་ད། ད་ལྟ་ག་ཚོད་13་སླེབས་མ་རེད། ག་ཚོད་སླེབས་རེད། ད་ལྟ་ད་13་སླེབས་ཚར། 13་སླེབས་ར། ངས་སྙིང་པོ། ད་གོ་པྲོ་འདི་འདི་གི་འགྲམ་ལ་ཡོད་གོ་པྲོ་ཡང་ཕ་ལོབ་རེད་ད། ངས་ལ་ཡང་མཉམ་དུ་ཁོང་ཚོ་ད་ལྟ་ད་ལོ་ཨ་པ་ཀབ་ཕུཊ་བོལ་ཡོད་ད་དེ་གོ་ལི་ཀར་དེ་འདྲ་ར། དེ་དུས་སྐབས་སུ་ལ་ཡང་དེ་ཤུཊ་བྱས་ན་མི་དེ་ཚོ་ལྟད་མོ་ལྟ་མཁན་དེ་ཚོ་བྲོ་བ་ཆེན་པོ་ར། ངས་ཨེག་ཤན་རང་ཉོས་ལ་ཁོ་ལ་ར། འོ་འདི་ངེད་ཀྱིས་ཁོ་ལ་ད་ལྟ་དུས་སྟོན་པ་ནང་ལོགས་ཀྱི་སེ་ཊིང་དང་ཚང་མ་ཡག་པོ་འདུག་འདི་ཡང་། ཨ་ཕ་ནི་ཁྱོད་ཉོས་དོ་ཡ། བི་ཌིའོ་ལྟ་ཞོགས་ཀས་རང་ཀི་མེ་ཡིན་སྐད་བཤད་ཅིག་ཉོས་ཡིག་ལ་མང་། རྒྱལ་པོ་ཡིས་ཅིག་ཉོས་དོ་འོ་འདི་ཡག་པོ་འདུག་ལ་སོ། རེད། མཚན་ལ་ཡིན་ཅིག་ཡག་པོ་མཐོང་གི་འདུག་ཡག་པོ་རེད་དེ། ཉོ་ཐུབ་ན་བེ་སི་རེད། ང་ཚོ་ད་འདི་རོ་ད་ང་ཚོ་གི་བརྙན་ཐུང་བཟོ་མཁན་ཡིན་དུས་སྐབས་སུ་ལ་ག་དུས་ནས་མི་ལ་ཀོ་ལི་ཊི་དང་སྐད་དེ་ཚོ་ཡག་པོ་སྤྲད་པ་ན་ཡང་བྲོ་བ་ཆེན་པོ་འདུག་རོ་རོ། འོ་འདི་རེད། ཡག་པོ་མཐོང་ནས། ཨ་ནི། ཐང་ག་ད། འདི་ཐང་ཆེན་མོ་ད་ཨོ་སི་ད། ད་ད་ཨོ་སི་ད། ཆེ་ན་ཨོ་སི་ཀེ་ད། མོ་གང་དེ་ད་ཨུ་ས་གི་འདུག་གེ། མོ་སང་དེ་ད། དེ་ཡང་ས་ཆ་བེད་ཁོ་ར། པི་ལེན་རོ། གཅིག་ག་ལ་འདི་དོ། ཨ་མ་གི་དེ་རིང་གནམ་གཤིས་ད་ད། ཝའོ། གནམ་གཤིས་དེ་གཅིག་པ་དེ་ལའིཊ་ནིང་དེ་ཚོ་དཔེ་སྙིང་རྗེ་མོ་ཐེངས་ཤིག་ད། ཝའོ། ད་ཕྱི་ཟླ་8་པ་འགོ་དེ་སླེབས་ན་རི་ཚང་མ་ལྗང་ཚིག་རོ་མ་གི་རོ། ཨ་ནི་རྒྱ་གར་ཤུ་ཊིང་བྱེད་པིག་ཅར་ཤུ་ཊིང་བྱེད་ད་ཨ་ནི་ལིར་རོ། ཁ་ན་ཡོད་ར། ཨོ་དེ་ཆེ་རོ། ཀོ་ར་མང་ཡ་ཚ་ར་ལྗང་ལིར་རོ། ཀོ་ལི་གལ་ལ་གཞས་ཡོད་མ་རེད་ད་ང་ཚོ། རེད། ཀོ་ལི་གལ་ཀོ་ལི་གལ་གང་ཅི་ལས་ད། སུ་རེད་གཞས་བཏང་ཡིན་ཨ་ལེ། ཡོངས་སུ་བུ་རེད་ད། ཨ་ལེ། ཨ་ལེ་བཀྲ་ཤིས་ཀྱི་གཞས་བཏང་ཡིན། བཀྲ་ཤིས་རང་ཡོད་ར། ཀོ་ལི་གལ་ཁོ་རང་གཞས་བཏང་ཡིན་ཡོད་མ་རོ། ཀོ་ལི་ཁོ་རང་གཞས་བཏང་ཡོད་ད་བཟང་བཟང་པོའི་སྤོ་ལས། མ་རེད་ཀོ་ལི་གལ་གཞིས་ཆགས་ལ་དམིགས་སུ་བཀར་ནས་གཞས་ཡོད་མ་རོ། འོ་དེ་ཡོད་ན་ཡག་པོ་འདུག་རོ། ཁོ་ཡོད་ག་རེ་སྐྱེ་རྒུ་རེད་ག་རེ། སྐྱེ་རྒུ། ཁོ་ཡོད་གཞས་བཏང་གི་འདུག་གོ། བེ་ལ་ཀུ་པི་ག་ཅིག་གཞིས་ཆགས་ཚང་མ་མིང་འདོན་བྱོས་ཨ། དགོན་པ་དང་ཚང་མ། ཨ་ཅེ་ལྕང་གླང་རྒྱ་མཚོ་རེད་རོ། ཨོ་ལེ། ལྕང་གླང་རྒྱ་མཚོ་རེད། ལྕང་གླང་། ལྕང་གླང་རྒྱ་མཚོ་རེད། ཨ་ལེ། ཚང་མ་ག་རེ་ལྕང་གླང་ལྕང་གླང་སླེབས་འདུག་ལྕང་གླང་ལ་ཡོད་ས་ར་ཉི་མ་ཕེབས་སོང་། ཨ་ལེ་ལྕང་གླང་ཨོ། ཨ་ལེ་ལུང་པ་མིང་ཡིན་ཟེར་རོ་ལྕང་གླང་། ཨོ་ལེ། ཨ་རི་ནི་འགོ་ཚུགས་འདུག་ཨོ་ལེ། ང་ཚོ་ཁང་པ་རྙིང་པ་རྙིང་པ་ཚེ་རྙིང་པ་ཁང་པ། དེ་ལ་གཞིས་ཆགས་ལ་ཞེ་དྲག་དེ་ནས་ཤུགས་ཆེ་ཆེ་རེད་དེ་ནས། ཨ་ལ། འདི་ཀེམ་འདི་ཡོད་དོ་ཡོག་ས་ཆ་ག་ཆ་ག་དོ་ཅིག་ཨ་ལེ། ཆུ་ཡོད་ཉེ་མ་ན། ཨ་ལེ། ཆུ་སྐམ་ས་རོ། ཨ་ཨ། ལ་གི་ཤུ་ད། དེ་ཁོ་རང་ཚོའི་ཀེམ་གྱི་སྤྱི་ཁང་རེད། སྤྱི་ཁང་རེད། ཡག་པོ་བཟོས་ད་སྤྱི་ཁང་། སྤྱི་ཁང་ཡག་པོ། ཁ་སང་ཚོ་དེ་པར་ཊི་བཏང་བཏང་བ། ཨ་ལེ། ཨ་ལེ་ཁྱོད་ཚོ་གཞིས་ཆགས་ལ་གཞིས་ཆགས་ཚང་མ་མི་ཀོ་ལི་གལ་མི་ཚང་མ། ཨ་ཕ་གི། ཁ་སང་ངས་ཅིག་ཕན་ཏེ་ཆེ་ལ་ལ་ཅིག་ཨ་ལེ། འདི་ང་ཚོ་ཧོལ་འདི་ཡག་ཐོག་བཟོས་ཤག་ཀེམ་གཅིག་རེད་ཡིན། ས་ཆ་གི་ཡིན་དེ་ཆ་ཡས་ཇོ། ཨ་ལེ་ལེ། ཆུ་འདུག་སྔོན་མ་དུས་ཚོད་ཆུ་རི་མ་ཡག་པོ་འདུག་ཨེ་སྐམ་ས་དང་ནི་མེད། དེ་ཕ་ཆེ་པུ་ར་ཤིང་ནགས་རེད་ད། འདུག་ད་དེ་ནི་མ་ང་ཚོ་གི་མེ་མོ་རིས་མང་པོ་ཡོད་ཀྱི་རེད་ད། ཆུང་ཆུང་སྐབས་སུ་དེ་རྩེད་མོ་རྩེ་གི་འགྲོ་ད། མེ་མོ་རིས་ཞེ་པོ་ཡོད་ཀྱི་རེད་ད། ཁང་པ་ཡག་པོ་རྒྱབ་ཤག་དེ། དེ་ལམ་ཁ་བཟོ་དང་། བཟོ་དང་། བཟོ་ལས་ཀ་བྱེད་ཀྱི་ལས། ཁོ་རང་ནང་ད་ནི། ཨ་ལས་འདི། དངོས་གནས་ཞིང་པར་ད། ཨ་ལས། བོད་ཅིང་ཅི་རེད། ཞིང་པར་ད་བ་ཕྱུགས་ཁོ་རེད། ཚང་མ་བ་ཕྱུགས་ཁོ་རང་། ད་ཁོ་རང་རྒྱབ་ནི། ཨ་ལས་འདི་ཁོ་རང་ནང་འགྲོ། ཁོ་རང་ནང་རེད། ཡག་པོ་བཟོས་ཤག་ཞིང་པར་ད་ཁོ་རང་ད་ལས་ཡོད་ནི། ཞིང་པ་འདི་འདྲ་རོ་ཡོད་ན་ཡག་པོ་འདུག་ཨ། ཕྱི་རྒྱལ་ལ་འགྲོ་མི་དགོས་ཨ་རོ། སོ་སོ་དེ་ལ། འདི་རྐྱེན་འདི་ལ་རོ་ལོ་གཅིག་གཅིག་ཐོག་ས་འདི་རོ། ད་ལས་ཀྱང་ཞིང་པ་བྱེད་མཁན་ཞུ་བ་འདུག་ཧོམ་སེ་ཏམ། མེན་སོ་སི་ད་མ་གི་ཡིན་ཟེར་རོ། འདིར། མ་གི་རེད། ཤུགས་ཆེ་མ་གི་བཏབ་གི་རེད། ད་ས་འོག་ནས་ཆུ་ཐོན་ན་རོ། ཨ་ནི་ཁོ་ཚོས་ཨ་ལུ་འགྲོ་དང་འདི་བཏབ་གི་འདུག་ཨ་ལས། ས་ནས་ཆུ་འཐེན་ཆོག་རོ་ཁྱེད་ཚོ། ཆུ་འཐེན་ཆོག་རེད། ཁོ་ཚོ་ས་འོག་ཆུ་དེ་ཁོ་ཚོ་ལ་སི་དང་། ང་ཚོ་ཀེམ་ཡིན་ལ་ཆུ་ཐོན་མ་རེད་ས། ཨ་ལས། ཨར་འགྲོ་ཨ་ཁྱེད་ཚོ་ད་ལྟ་ཕན་ཆད་ནང་དུ། དེ་ཀེམ་ཡིན་ལ་ཆུ་གུར་མེད་རོ། ཨ་ལས་ང་འདི་ལ། ཁོང་ཚོའི་སྐབས་ཁག་པོ་དང་ས་རི་མཐོ་བོར་འདུག་དེ་ཞིག་དང་དེ་ཁོང་ཚོ་རྒྱུག་ཆུ་ཉུང་བོར་འདུག་འོ་འདི་ར། ས་འོག་ཆུ་སྐྱ་བོ་འདུག་ཞིང་ཁ་ལ་ཆུ་བེའུ་བེའུ་ལས་བཏང་ཡ། དེ་སྐོར་ཞིག་ཀྱང་ཞིག་འདི་དར་ལྕོག་སྙིང་རྗེ་མོ་བཏགས་འདུག་ད། དེ་ཤང་ལང་ཡང་ཁོ་རང་ཚོ་ཡང་ཨེ་འདི་གི་བཏང་ཡང་འདུག་སུ་རེད་ད། འདི་པུ་ར་ཤིང་ནགས་རེད་ཕལ་ཆེར་རེད་དོ། འདུག་ད་གླང་ཆེན་ད་འཛུལ་ས་རེད། རྐང་འཛིན་འདི་བྲིས་ཡོད་དོ་གླང་ཆེན་མཐོང་། ཨ་ལས། གཞིས་ཆགས་མཐའ་འཁོར་པུ་ར་འདི་ཡོད་གླང་ཆེན་མ་ཡོད་ཞིག་ཨ་ལས། མཐོང་བྲིས་ཡོད་དོ། འདི་ཚུར་སླེབས་འདུག་མ་ར། ཚུར་སླེབས་འདུག་མ་ར། ད་དུང་ཁ་ཤས་སླེབས་ཡོད་ཡོད་ད། སླེབས་ས་ཅིག་ད་ང་ཚོ་ཀེམ་གྱི་རྒྱབ་ཡོད་དོ། འོ་དེ་པུ་ར་དེ་འགྲོ་ས་ཡོད་རེད། འོ་དེ་ནས་ཚུར་འཛུལ་འདུག་ད། དེ་ནས་ཁོང་ཚོ་ནང་ལོགས་ལ་འཛུལ་ཚར་ན་ཡར་དོན་དཀའ་ལས་ཁག་པོ་ར། གཟུགས་པོ་འཇམ་འཇམ་པོ་ར། སྡེ་བ་ལ་གླང་ཆེན་གྱི་ཅིག་ཤི་ཁ་བྱེད་མཁན་མང་པོ་ཡོད་ཀྱི་རེད་ད། ར་ཅོ་འདི་བཞིན། ཕྱིས་སུ་མེད་རེད་ད། ཁོ་རང་རེད། སྔོན་མ་དུས་ཚོད་ཅིག་ལ་རེད་ད། དེ་ཝེ་ར་པ་ནས་དུ་ཁོ་ཚོང་ཡོད་ན་མེད་འདི་རོ་གླང་ཆེན་ཆེ་བ་ད། ར་ཆེ་བ་དེ། ད་འདི་ཡིན་གྱི་ཁང་པ་དེ་པུ་ར་ཕྱི་རྒྱལ་ལ་ཡོད་ཧ་ཅང་རེད། ཁང་པ་དེ་སྤུ་གུ་མང་ཕྱི་རྒྱལ་ལ། ད་འདི་ད་ང་ཚོ་གཞིས་ཆགས་ཀྱི་མང་ཆེ་ད་ག་རང་རེད་དོ། གཞིས་ཆགས་ག་བ་ཡིན་ནས། ཕྲུ་གུ་ཚང་མ་ཕྱི་རྒྱལ་ལ་བྱས། ཨ་ནི་ཕ་མ་གཅིག་པོ་ལྷག་བསྡད་ཡོད། ད་ཁ་ཡོད་མ་རེད་སྙིང་རྗེ་རོ། དཔལ་འབྱོར་འདི། དཔལ་འབྱོར་བསྡུ་རུབ་བྱས་ལ། ཡག་པོ་མའིག་ཨོན་ལ་ང་ཡིན་པས། མའིག་ཨོན་ལ་ང་ཡིན་པས། ཚང་མ་ཨོན་ལ། ཨོན་ལ་རེད། མར་འདི་ད་ངས་ཕ་ནི་ངས་མ་འདྲ་ལ་འདྲ་ངས་ཚ། གཞན་པ་མའིག་དེ་ཚོ་ཨོན་ལ་རེད། ཨ་ལས། ལམ་སང་ལི། མེད་འདི་ལ་ད་ལྟ་ཁྱོད་ད་ང་ཚོ་ད་M village། M village ལས་ད། ངས་ང་ཚོ་འདི་ག་ལས་ད་རྡ་རམ་ས་ལ་རྒྱ་ཤོག་ལས། ཨ་ལས་ག་ཅི་ནས་རྡ་རམ་ས་ལ། ད་འདི་གཞིས་ཆགས་འདི་མི་ཚང་མ་ར་སྔོན་མ་རྡ་རམ་ས་ལ་རྒྱུན་སླེབས་རྒྱུར་དོ། ཨ་ལས། ད་འདི་མིང་ཆགས་ད་རྡ་རམ་ས་ལ་རྒྱ་ཤོག་ལས། རྡ་རམ་ས་ལ་རྒྱ་ཤོག་རེད་ཤག་ད་འདི། M village། M village ལས། ལགས་སོ། M village རེད་ཤག་ད་འདི། ཤིང་སྡོང་འདི་ཚོ་རྒྱ་མཚན་ལ་རིང་པོ་རིང་པོ། སི་ལོར་སྡོང་པོ་ཡོད་ནི་ཟེར་གྱི་ཚང་མ་ཡོད། འདི་ཕ་རྒྱབ་ལ་L village ཡོད་དེ་མ་འགྲོ་ག། L village། ང་ཚོ་པུ་ར་སྐོར་རྒྱག་ཤོག་ར། ཏོག་ཙམ་ཞིག་ཨ། ཏོག་ཙམ་ཏོག་ཙམ། འདི་སྤྱི་ཁང་ཡིན་ས་ར་ཧོན་ཙམ། འདི་སྤྱི་ཁང་། དེ་ལ་རྒྱ་གར་ཤུགས་ལས་ཤིག་འདུག་འདི་ཁོ་ཚོ་མི་ཚེ་འདི་ཡག་པོ་འདུག་ཡག་པོ་འདུག་ཨ་ནི་ད་དེ་ཕ་ཡ་ནི་རི་ཚོ་འདི་དོ། ཨ་ཅག་གོ་ནོ་ད་ཨེལ་ཨེལ། ཨེལ་ཝི་ལེཇ། གཞུང་པ་རྒྱལ་ཤོག་ག་རེ་རྒྱལ། གཞུང་པ། གཞུང་པ། རྒྱལ་ཤོག་ཨ་ལེ། ཨ་རེ་ལ་སུ་མིང་པུལ་ལ། ཨ་ལེ། ད་ཕུཊ་སལ་རྩེ་ས་ཅོ་འོ་འདི་ག་བ་རེད། ཨ་ལེ། ད་དེ་སུ་མིང་པུལ་དེ་ད། ཨ་ལེ་འདི་གསར་པ་རྒྱག་རྒྱུ་རེད། ཁོ་བྱང་ཆུབ་ལ་ཁོ་ཅེ་ཁོ་རྒྱ་རང་རྒྱ། རྒྱ་གར་ད་དེ་ཚོ་མང་པོ་འདུག་ཨེ་ལེ་ཁོ་ལེ་ཨེ་ལེ་ད། ད་དོ་ག་པུར་ཁོར་རྒྱ་གར་གྱི། འགྲོ། མ་རེད། འགྲོ་ཤོག་འགྲོ་འདི་ཤོག་འགྲོ། ཨ་མ་ལམ་ཁ་ད་ད་ཁ་ཐུག་རེད། ཨོ། ཨ་མ་མེ་ཏོག་སྙིང་རྗེ་མོ་ཞུ་ཐབས་ཤིག་ང་ཚོ་ད་བད་ཁོ་ར་ཁང་པ། ཡ་ད་འདི་ཨེལ་ཝི་ལེཇ་རོ། ཨོ། ཨེལ་ཝི་ལེཇ། དར་ལྕོག་ག་འདྲ་ཡིན་མདོག་གོ་ད་ཞིག་གོ་ནི་ཆ་ཡིན། བསོད་ནམས་ཆེན་པོ་རེད་ཤག་རོ། ང་རང་ཚོ་བོད་པ་ནང་འདི་ཚོ་སྐྱིད་པོ་བྱས། ས་ཆ་ཡག་པོ་ཡོད་བྱས། ཨོ། དེ་ནི་ས་ཆ་གུ་ཡངས་པོ་འདུག་ཁང་པ་མཉམ་པོའི་གར་ཌེན་འདི་ལྟ་བུ་ཡོད་ཀྱི། ཨོ། དེ་ནས་ནི་གུ་ཡངས་པོ་ཡོད་རེད། ཡོད་མ་རེད་ཡོད་མ་རེད། ཁ་ཤས་ཁ་ཤས་ལ་ཡོད་རེད་མ་གཏོགས་ཆེན་པོ་མང་ཆེ་ཡོད་མ་རེད་དེ་འདྲ། ཨོ་ད་དེ། ཨ་ལེ་ལེ། ད་ཨེལ་ཝི་ལེཇ་རྫོགས་ཡིན་ས་རེད། ད་དེ་རིང་ང་ཚོ་གི་བི་ཌིའོ་ལྟ་མཁན་ཚང་མ་ལྷོད་ལྷོད་བྱས་ནས་ཀོ་ལི་གྷལ་ལ་སླེབས་སོང་བསམ་ནས་ཨ། སྦག་སྦག་སྒང་ལ། ཀོ་ལི་གྷལ་ལ་སླེབས་སོང་བསམ་ཡ་ད་རོ་སྐལ་བཟང་ཡིན། དེ་རིང་འདིར་ད་ཝར་ཅུ་ཨལ་ཊུར། དངོས་གནས་ཊི་ཝི་ནང་ལ་4K་བིའུ། ཕ། ལྷོད་ལྷོད་བྱས་ནས་ནང་ལ་བསྡད་ནས་པོབ་ཀོན་ཟ་གི་ཟ་གི་ལྟ་རོགས་བྱེད་ལ་ཨ། ནང་ཡག་པོ་རྒྱབ་ཤི་དེ། ཡ་འགྲོ་བས། ང་དེ་སླེབས་སོང་མ། ཁོ་ར་ཨ་ཕ་ཡི་ཡང་སྲིད་ཀེབ་ཊེན། ཀེབ་ཊེན་ཨོ་དེ་སྲིད། དེ་ཅི་རེད་ལ། ཨ་ཕ་ཀབ། དེ་བསོད་ནམས། ཨ་ལེ། དམག་མི་ངོ་མ་ཅན་མེད་ད། ཨ་ལེ་མིང་ག་ལེ། བསོད་ནམས་བ་བུ་བསོད་ནམས་རེད་རོ། བ་བུ་བསོད་ནམས་ཨོ། ཁོ་ཀྲུ་ཀྲུ་དམག་མི་ཀྲུ་ཀྲུ་གང་ཟག་གི་བ་བུ་རེད་དོ། ཨོ། ཀྲུ་ཀྲུ་གང་ཟག་གི། ད་ངོ་ཤེས་ཀྱི་ཡོད་ཀྱི་རེད་མང་པོ། ངོ་མ་ཤེས་མེད་ད་ཁོ་དམག་མི་ཚང་མ་ངོ་ཤེས། ཁོ་ཡར་འགྲོ་བར་ཌེསྐ་མཁན་དང་པྲེག་ཊིས་བྱས། ཨ་ལེ། ཐང་སྟེང་ག་བ་འགྲོ་བར་ཁོང་ཚོ། ཡར་ལེ། ཨ་ལེ། ད་དེ་ཡང་འགྲོ་རོགས། དེ་ཚོ་སྐད་ཐོས་སུམ་མདོ་ལི་ར་ཧང་ཚོ་ཐང་སྟེང་འགྲོ་ཏག་ཏག་ཞིག་ཊ་རེ་ཕིག་ཆུ་ཚོད་5་པ་ལ་སྤུ་གུ་སླེབས་འོང་། ད་ལྟ་སྟོང་པ་རེད། ཆུ་ཚོད་5་པ་ལ་སྤུ་གུ་སླེབས་འོང་རེད། མ་རེད་5་པ་ལ་བཙུན་མོ་ཚང་མ་5་པ་ལ་སླེབས་རེད། ཨ་ལེ་ཏག་ཏག་ད་ཏག་ཏག་རེད། ཆར་པ་མ་ཆར་ན་འགྲིག་གི་རེད། ཆར་པ་གནམ་གཤིས་སྐྱིད་པོ་ཆགས། སྐྱིད་པོ་ཆགས། ད་དེ་ཌིར་ཅེ་ནལ་གྱི་ཀེ་ཧྥེ། ང་ཚོ་ཌིར་ལ་བོད་སྐད་ཐོག་ནས་བརྩེ་བའི་ཀེ་ཧྥེ། བརྩེ་དུང་གི་ཀེ་ཧྥེ། ད་འདི་རྗེས་ནས་རྣམ་པ་ཚོ་ལ་རྗེས་ནས་འགྲོ་ཡ་ཡིན་རོགས། དེ་ལ་འོ་དེ་དུས་སྐབས་སུ་ལྷོད་ལྷོད་བྱས་ནས་བསྟན་དགོས་རང་། ནང་ལོགས་ལ་ཁ་ལག་ག་རེ་རག་གི་ཡོད་མེད་ཆ་ཚང་བསྟན་དགོས་རོགས། དེ་རིང་ང་ཚོ་ཡང་ཊུར་འགྲོ་ཡ་རོགས། དེ་རིང་ཕྱི་ད་ནི་སྒོ་རྒྱག་ཁོང་ཚོ་གཟའ་ལྷག་པ་སྒོ་རྒྱག་ཡི་འདུག་ད། ཨ་ ཨ་ཆ་དེ་དགོན་པ་དང་དགོན་པ་ཅིག་ཟེར་རོ། དར་རྒྱས་དགོན་པ། ད་འདི་ནི་ཡང་ག་པར་སླེབས་པ་རང་ཚོ། ད་འདི་ནི་ང་ཚོའི་གཞིས་ཆགས་ཀྱི་ལས་ཁུངས་ཡོད་རེད། ཨ་ལེ་ལས་ཁུངས་ཕོ་བྲང་། ལས་ཁུངས་ཕོ་བྲང་ནི་ཚོགས་ཁང་ཡོད་ར། ཨ་ལེ། གེ་སི་ཧའུ་སི་ཡོད། ཨ་ལེ་གཞིས་ཆགས་ཀྱི་སྨན་ས་ཚང་མ་གཞིས་ཆགས་ཁོ་རང་ག་ཅིག་འདི་ཇིམ་རེད། ཇིམ་ཐོང་ད། ཨ་ལེ། ཇིམ་ཡག་པོ་འདུག་ཇིམ་ཡག་པོ་འདུག་འགྲོ་ག་ཡི་ད་ད་ཇིམ། འགྲོ་ག་ཡི་མ་ཇིམ། གཞིས་ཆགས། པུལ་ཡག་པོ་ཇིམ་རོ་ཀྲོབ་ལ་ད་གཞིས་ཆགས། ད་གཞིས་ཆགས་གང་ས་ནས་ནི་མི། འདི་ག་རེ་འདི་ཚོགས་པ་གི་བཟོས་ཀྱི་རེད་ག་འདྲ། གཞིས་ཆགས་ནས་གཞིས་ཆགས་ལས་ཁུངས་ཁོ་རང་རེད། ལས་ཁུངས་ཁོ་རང་གི། དཔེ་ཡག་པོ་འདུག་སྐུ་ངོ་མིང་ག་རེ། སྐུ་ངོ་དགེ་ལེགས་འབྱུང་གནས། སྐུ་ངོ་དགེ་ལེགས་འབྱུང་གནས་ལགས་དངོས་གནས་གཞིས་ཆགས་ལ་དེ་འདྲ་འགྲོ་དགོས་འདུག་ཨ། བཙན་ངན་མང་པོ་ཡོད་ས་རེད་ད། ཇིམ་བསྟན་འོ་ཇིམ། ཀོ་ལི་གྷལ་གྱི་ཇིམ་ཡོད་ད་ཇིམ། ད་པར་རྒྱན་འགྲིག་ཡོད་ན། ཆ་པར་སྤེལ་བ་ཡོད་ད། ཨོ་ཁེ་དེ་ཨ་མ་ཇིམ། ཇིམ་ཡག་པོ་འདུག་ད། ཅ་ལག་དེ་ཡག་པོ་བཞག་འདུག་ད། ཅ་ལག་ཡག་པོ་འདུག་ཅ་ལག་ཡག་པོ། ཟླ་བ་ལ་ག་ཚོད་ལེན་དགོས། ཟླ་བ་ལ་1000་ཙམ་བྱེད་རེད། ཨ་ལེ། ཅ་ལག་ཧང་སང་ཡག་པོ་འདུག་བཙན་ངན་ཡག་པོ་འདུག་ད། ཨ་ལེ་ལྟ་རྟོག་བྱེད་རེད། ཨ་ལེ། ཟླ་བ་ལ་ག་ཚོད་ལེན་དགོས། 1000། ཡག་པོ་འདུག་ཅ་ལག་འདི་ཚོ་ཡག་པོ་འདུག་ད། ཁོ་རང་ད་ལྟ་ཡུ་ཊུབ་ཡོད་བསམ། ཡོད་རོ། ཡུ་ཊུབ་ཆེ་ནལ་མིང་ག་རེ། ཀ་མ་ར་རེད་ཤག་ཝའོ། གཟུགས་པོ་དངོས་གནས་དངོས་གནས་ཧང་སང་ཡག་འདུག་ད། ཁོ་རང་ལ་ལྟ་ནས་མང་པོ་སླེབས་ཀྱི་ཡོད་ས་རེད་ངས་འདུག་ད། ཁོ་རང་རེད་མེད། དཔེ་ཡག་པོ། ཅ་ལག་ཚང་མ་ཚང་འདུག་ཨ་ཅག་ཀར་ཌི་ཡོ་ཕ་ཆུ་སའིཌ་འདི་རོ། ཀར་ཌི་ཡོ། ཨ་བུ་མོ་ལོགས་རེད། ཨ་ལེ་ཀར་ཌི་ཡོ། ཝེཊ་ལིཕ་ཊིང་དང་ནང་ལོགས་ཚང་མ་མཉམ་དུ། འགོ་ག་ཚོད་འགྲོ་དགོས་འགོ་བཙུགས་ནས་འདི། ད་ལོ་གསུམ་བཞི་ཙམ་འགྲོ་གི་རེད། ཨ་ལེ། གཙང་མ་ཡག་པོ་ཉར་འདུག་ད་ཅ་ལག་འདི་ཚོ། མེན་ཊེན་ཡག་པོ་བྱས་ཤག་བྷི་རེན་ཌེཌ་རེད་ད་འདི་ག་རེ། ས་མ་ཁང་གི་ཀམ་པ་ནི་ཅིག་ཡོད། བྷི་རིན་སི་ཊོན་རེད། ཨ་ལེ། འོ་དེ་ག་ཚོད། ཅ་ལག་ཡག་པོ་དཔེ་ཉར་ཤག་འགྲོ་སོང་། ཨ་ལེ། ཅ་ལག་དཔེ་ཡག་པོ་འདུག་རྒྱལ་པོ་རྩེ་མ་རེད། རྩེ་ད་ང་ཚོ་ད་ཡིན་ནའི་རྩེ་གཏོང་མི་འདུག་ང་། དེ་དགའ་བོ་རོ། ཟ་ཡ་དེ་དགའ་བོ་རོ་དེ། ཡག་པོ་རེད་འདི་ལ་ཡག་པོ་རེད་ད། འདི་ལ་ཡག་པོ་རེད། ཨོ་ཁེ་ད་འདི་བ་འདི་ཁོ་རང་ཚོའི་ད་ལྟ་ཚོགས་ཁང་རེད་ཤག་རོ། ཧོལ། ནམ་རྒྱུན་ཆང་ས་རོ་དུ་མ་ཞིག་འདི་ན་རྒྱག་གི་ཡོད་གི། ཚོགས་ཁང་དང་སྒོར་གཞས་དེ་འཁྲབ་གི་འདུག་ལྷག་དཀར། ཨ་རེ་ལྷག་དཀར་སྒོར་གཞས་དེ་འཁྲབ་གི་རེད་བ། རེད། ཝའོ། ཚོགས་ཁང་ཡག་པོ་འདུག་ཧང་སང་ཡ་རྒྱ་ཆེ་དཔེ་ཡག་པོ་རྒྱ་ཆེ། ཚོགས་ཁང་ནང་ལོགས་དཔེ་ཡག་པོ། ནང་ལོགས་ལྟ་དགོས། ནང་ལོགས་འགྲོ་ག་ཡེ་མ་རེད་ད། གཞན་པ་བཏང་། འདི་དང་འདི་གང་གེ་སི་ཧའུ་སི། ཨ་ལེ་གེ་སི་ཧའུ་སི། ང་ཁ་སང་ཁྱོད་སྤུན་ཀྱག་འགྲོ་མེད་ན་ངས་དེ་བུག་ཆུག་བསམ་ས་ཡ། ཨ་ལེ། ཁྱོད་དེ་རིང་ང་ཉི་མ་གཉིས་སུ་འགོར་དགོས་ས་ཕོན་བཏང་ཕར་བཏང་བསམ་ས། ཨ་ལེ་ཁྱོད་སྤུན་ཀྱག་ཡོད་ལ་ས་ཉི་མ་དེ་རུམ་དཔེ་ཡག་པོ། རུམ་ཡག་པོ་འདུག་དེ་ནས་འགྲོ་ཨ། འགྲོ་མ། འགྲོ་མེད་ད། འགྲོ་མ། འདི་སློབ་གྲྭ་དེ། སམ་བྷོ་ཊ། ཨ་ལེ་སམ་བྷོ་ཊ་སློབ་གྲྭ་ལ། དུ་བ་དུ་ར། གྲོང་ཁུལ་དུ་ཨ་ལེ། འདི་རེད། ལས་བྱེད་ཀྱི། ཨ་ལེ། སྤྱིར་བཏང་སློབ་གྲྭ་འདི་རེད་ད་ལྟ་ཁོང་ཚོ་སང་ཉིན་ནས་གུང་སེང་རེད། ཁོང་ཚོ་གི་དབྱར་ཁ་གུང་སེང་དེ་འགོ་བཙུགས་འདུག་ཨ། འདི་རེད། ད་འདི་ཡང་དགོན་པ་ཡོད་རེད་འགྲོ་ཁ། དགོན་པ་ག་རེ། རྫོགས་ཆེན་དགོན་པ། ཁོ་ར་རྒྱ་སེ་ཡ། ཁོ་ར་རྒྱ་སེ་ཆོ། དེ་ལས་ཁུངས་འདུག་ཨ་དེ་འདུག་ཨ། རྫོགས་ཆེན་དགོན་པ། ཨོ་འགྲོ་གོ་འདི་ད་གེ་ག་བ་ག་ས་འགྲོ་འགྲོ་མང་པོ་འདུག་ད་ཡིན། ཀོ་ལི་གྷལ་འདི་བཙུགས་ནས་གཞིས་ཆགས་བཙུགས་ནས་ལོ་ག་ཚོད་འགྲོ་གོ། ན་ནིང་ལོ་ལོ་50་འཁོར་རེ་བཏང་རོགས། ཨ་ལེ་ན་ནིང་ལོ་50 ད་51་འགྲོ་རོགས། ཨོ། མི་འདི་ཕྱི་ལོ་རུ་ཐུག་ཆོག་དང་། ཨོ། ན་ནིང་ལོ་50་བཏང་རོགས། གཞིས་ཆགས་ནང་ལོགས་ལ་པུ་ལིས་ཅོ་ཀི་འགྲོ་ཡོད་ས་མ་རེད་བ། ད་གིན་ཀེ་ན་ར་བེང་དོ། འདི་རྗེས་ལ་པུ་ལིས་ཅོ་ཀི་ཅིག་ཞིག་དོ། ཨ་ལེ་འོ་འདི་རེད། འོ་འདི་རེད། ང་ཚོ་གཞིས་ཆགས་ཤིག་རེད། ནང་ལོགས་ལ་ཧེལ་མེཊ་ཅ་ལན་བྱེད་མཁན་འགྲོ་མི་འདུག་བ། ཨེ་ནི་མེད་རེད། ཨ་ལེ། འདི་ད་ནང་ལོགས། ད་ང་ཚོ་བིར་ལ་ད་དེང་སང་ཉན་ཡ་རེད། ནང་ལོགས་ལ་ཡོད་རེད། ནང་ལོགས་ལ་ཡོད་རེད་གི། རྒྱབ་ལ་དེ་ངས་མ་ཁུར་ན་ཅ་ལན་རེད། ཨ་ལེ། གེ་ཊི་ཕ་ནི་ཡ་ག་ཚོད་ཤེས་རེད་ད་ལྟ་ཡིན་ཏོག་ཟེར་དོ། ཨ་ལེ། ད་ཡོད་དང་། ཨ་འདི་དགོན་པ་ཆེ་ཤོས་དེ་འདི་རེད་ད། རྫོགས་ཆེན་དགོན་པ་རོ། ཨ་ལེ་རྫོགས་ཆེན་དགོན་པ། རྫོགས་ཆེན་དགོན་པ། རྙིང་མ། རྙིང་མ་རེད། ཨ་མ་དགོན་པ་འདི་ལ་སྦྲང་ཚང་ཞེ་པོ་འདི་བྱེད་ཤིག་ང་ཚོ་པར་རྒྱག་དེ་ཊུ་རི་སི་ཊི། རྫོགས་ཆེན་དགོན་པ། ཨ་ལས་འདི་དགོན་པ་ཆེ་ཤོས་འགྲོ་རེད། ཆེ་ཤོས་འདི་རེད། ཨ་ལས་རྫོགས་ཆེན་མོ་ནེ་སི་ཊི་རི། འདི་བ་ལ་ང་ཡག་མེད་ནི་འདི་བ་ལས་དགོན་པ་གཞན་པ་ཡོད། ཨ་ལས། སྟོན་པ་གོ་དེ་ཚོ་ཤོར་ག་རེད། ཧ་འདུག་སྤྲོ་ཤོག་རོ། འགྲོ་ཧང་། ཨ་མ་དེ་ཤིང་སྡོང་ཡག་པོ་འདི་ཡང་ཞིག་ཚོ་ཅིག་དང་ཚོ་འཁྲུངས་སྐར་པོ་ར་དེ་བཏང་གི། འཁྲུངས་སྐར་དང་དེ་ཚོ་ཚོགས་ཁང་དང་འདི་ཚོ་ཨོ་པན། ཨ་ལས། ཚོགས་པ་ག་ཅི་རེད། ཞི་ཅན་རང་ཞིག་དང་ཞི་ཅན་རང་ཡིན། ཀེམ་མི་ཚང་མ་ལིག་རོ། ཀེམ་མི་ཚང་མ་འཁྲུངས་སྐར་ལོ་སྐོར་དེ་བཏང་གི། དེ་ཡག་པོ་འདུག་སྤང་འདི་ཚོ་བྱས། པིག་ནིག་བཏང་ས། ཕ་གི་བ་ལ་ཞབས་བྲོ་འཁྲབ་བཞིན་འདུག་འདི་ཁྱེད་འདི་ཁོང་ཕོ་ཐོ་བྱོས་དང་ཟིན་པོ། ཨ་ལས་ཟིན་པོ། འདི་རྗེས་རེད་ང་ཚོ་ཆེན་ཆེ་དང་ཁོ་ཚོ་གོང་ཨ་ལས། གོང་ང་། ཨ་ཅག་འདི་གེ་སི་ཊི་ཧའུ་སི་དེ་རེད་བ། ཨ་ཅག་མགྲོན་ཁང་། ནང་ཚང་མ་ཨེ་སི་བཙུགས་ཡོད་ས་རེད། ཨེ་སི་ཡོད། ཨ་ལས། མེད་མཁན་ཡོད། མེད་མཁན་ཡོད། ཉི་མ་གཅིག་ལ་ག་ཚོད་ཅིག་རེད། ཨེ་སི་1500་ཡིན་གྱི་རེད། ཨ་ལས་གོང་འགྲིག་འདུག་ཨེ་སི་མེད་མཁན་1000་རེད། ཁ་སང་ཁྱོད་བི་ཌིའོ་དེ་ལ་ཤུཊ་བྱས་རེད་སམ། ལོག་འགྲོ་ཨ་མ་རེད་ག་རེ་ཁོ་ག་རེ། ཤུཊ་བྱས་དང་། མ་འདྲ་རེད། ཤུཊ་བྱེད་ས་ཡག་པོ་འདུག་ད་ཡང་ཀོ་ལི་གྷལ་ལ་ག་བ་ག་ས་འགྲོ་ས་འདྲ་མི་འདྲ་འདུག་ས་ཆ་འདྲ་མི་འདྲ་ལ་འདུག་ཨ་དེ་གཞིས་ཆགས་ལས་ཁུངས་འདིར། ཨ་ལས། གཞིས་ཆགས་ཀྱི་ལས་ཁུངས། ད་དེ་ནི་ལམ་ཁ་བཟོ་འགོ་བཙུགས་པ་དང་། ཨ་ལས། ད་ས་རྒྱ་ཡར་མགྱོགས་པོ་ཞིག་མ་ཅིག་བྱུང་ན་ཨ་ལས་ཀ་ཏིང་ཅིག་དང་། ད་པྲོ་པར་ལམ་ཁ་དཔེ་ཡག་པོ་ཆགས་ས་རེད་བ་ཚང་མ། ད་དེ་ནི་ད་ལྟ་ཨར་ལས་བྱ། ཁྱེད་ཚོ་དེ་བ་བཟོས་བ། ཨ་ལས། དེ་བ་སོ་སོ་ཕན་ཆད་ས་དེ་ཀེ་ཇི་1་འདིར། ཨ་ལས་ཀེ་ཇི་ལ་སློབ་གྲྭ། ཀིན་ཌར་གྷ་ཌེན། ཨ་ལས། ད་དེ་ཡང་ཚོའི་སྨན་རྩིས་ཁང་། ཨ་ལས་སྨན་རྩིས་ཁང་། འདུག་སྨན་དྲི་མ་ཚབས་ཆེ་སོང་། དེ་དཔེ་བཟོ་བ། ཨ་ལས། ཁོ་འགྲོ་ས་ག་རེ་བཏང་ཡ་རེད། ཁོ་རང་བཏང་དོ། དེ་བར་དེ་ད་ཡིན་དུས་སུ་ཡིན་འགྲོ་ས། ཨ་ལས། དུས་སུ་ཡིན་འགྲོ་ས། འདི་ཟ་ཁང་འགྲོ་ཡིན་ས་རེད། སྟོན་པ་གོ་འགྲོ་ག་སྟོན་པ་གོ་ཕེབས་རེད། འགྲོ་ག་སྟོན་པ་གོ་ཞིག་འགྲོ། ད་ཡག་པོ་འདུག་དུས་ཚོད་དེ་སེའུ་འདུག་འདི་ནི་ཐག་རིང་ལེ་རེད། ཨ་ལས། ཡ་ཅིག་ཏུ་རྒྱབ་འདུག་ཨ་ལས་ཨ་མ་གི་ཁོ་ཚོ་ད་འདི་ཡ་ཡ་མཚན་པོ་ཞུ་འདུག་ཨ་མ་ཡིན་པ་རོ། ད་འདི་ཁ་སང་སྤྱི་བཏང་སྐལ་བཟང་ཁོ་རང་གི་བརྙན་ཐུང་ནང་ལོགས་ལ་བཟོས་ཡོད་ཁོང་ཚོ་གི་འདི། སྟོན་པའི་སྐུ་འདི་ད་ཕལ་ཆེར་ཕལ་ཆེར་ཚར་ཡོད་ས་རེད་བ། རེད་ཚར་ཡོད། ད་ལྟ་ཁོ་རང་ཚོ་གི་རྣམ་པ་ཚོ་འདི་གི་ཌི་ཊེལ་སི་ལྟ་ཡ་ཡིན་ན་སྐལ་བཟང་གི་བརྙན་ཐུང་ནང་ལ་ཡོད་རེད། འདི་ནང་ལོགས་ལ་གི་འདི་གི་བྱུང་རིམ་དང་ཆ་ཚང་ཅིག་འགྲེལ་བཤད་རྒྱག་ཡོད་རེད། ད་ངས་དམིགས་བསལ་འགྲེལ་བཤད་མ་རྒྱག་བྱས་རོ། འདི་སྟོན་དགོས་རོ། ཨ་མ་བ་ཇེཊ་ག་ཚོད་ལ་ཁ་སང་ཀ་རོར། ཀ་རོར་8། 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 ཨོ། ཀ་རོར་8་རེད། ད་ཀ་རོར་8་ཀྱི་སྟོན་པའི་སྐུ་ཅིག་བཞེངས་རེད། ད་ཊུ་རི་སི་ཞེ་པོ་སླེབས་ཀྱི་རེད། ད་འདི་ནི་མ་བཞེངས་སོང་ཨ། ཨ་ནི་ད་དུང་ད་དུང་ལོ་ཏིས་འགོར་ས་རེད་ད་འདི། འདི་ལོ་ནང་ཚོན་ཁྲ་བཏང་ཡ་འདྲ་བོ་ད་ཕི་ནི་ཤིང་འགོར་བ། ལོ་གཅིག་ལོ་གཉིས་འགོར་བ། ད་ཤེས་ཨ་མ་གི། གཟིགས་དང་རྣམ་པ་ཚོ། དེ་ནི་རྗེས་ནི་ལམ་ཁ་དེ་ཚོ་ད་ལམ་སང་བཟོས་རེད་བ། ད་ལྟ་ལམ་ཁ་བཟོས་ག་རི་ཤུགས་ཆེན་པོ་འགྲོ་གོ་ར། འདི་ཁོ་ཚོ་དགོན་པ་གི་བཞེངས་གོ་རེད། ཚོགས་པ་གི་བཞེངས་གོ་རེད། ག་རེ་རེད། དགོན་པ་བླ་མ་མཁྱེན་བརྩེ་དགོན་པ་རེད། དགོན་པ། ཨ་ཆ། དགོན་པ་དོ། ཡག་པོ་འདུག་འགྲོ་རེད་པ། ཨ་མ་དེ་ད། ཆེན་པོ་ཞིག་འདུག་ཕིཊ་113། 113་འདི་ཡང་སྐུ་མདུན་དགུང་ལོ་113་དང་བཞུགས་ཀྱི་རེད། ཨ་ལེ་འོ་འདི་རེད། ཨ་ལེ། རྒན་པ་བཞུགས་ཚོད་ཤི། ཁ་ཚེ་ཚེ། ཁ་ཚེ་ཚེ། དེ་ག་འདྲ་ཞིག་ཡིན་ཞིག་ད་དཔེ་ཧང་སང་སྐོར་ར་ཅིག་གི་བ་དེ་ནི་མ། དེ་ཕལ་ཆེར་ལོ་གཉིས་སུ་འགྲོ་ས་ཡོད། ཨོ་དེ་ནི་སྐོར་ར་ཅིག་རྒྱག་ཡོད་ཀྱི་རོ། སྐོར་ར་ཅིག་རྒྱག་དེ་ནི་མ། སི་ཊག་ཅར་འདི་ཚར་དོ། ད་འདི་ལ་ཕི་ནི་ཤིང་བཏང་ཡིན་ད་འདི་ཚོ། ད་འདིར་སྐུ་ལ་ཡང་ཅིག་ལབ་པའི་མང་པོ་བརྗོད་ཡོང་ཚོ་ག་རེ། གཟུགས་ཀྱི་སྐུ་གི་ཡོན་ཏན་དང་འདི་ཆ་ཚང་ཅིག་ཚང་དགོས་འདུག་བ་ཡང་སྐུ་ལ། འདི་ཆ་ཚང་ཅིག་ཁོ་རང་ཚོ་ད་ཌི་ཊེལ་སི་ཡོད་རེད། ཨ་མ་གི། དེ་ནི་རྗེས་ནི་འགྲོ་ན་འདི་སྒང་ལ་འགྲོ་ཡོད་ས་རེད། རེད་རེད། རྗེས་ནི། ཨ་ལེ། ཨ་མ་དེ་ནི་དཔེ་སྙིང་རྗེ་མོ་ཆགས་ས་རེད། ང་ཚོ་ད་ལྟ་མཚོ་པད་མ་ལ་ཡོད། གུ་རུ་སྐུ་ཆེན་པོ་ཅིག་ཡོད། འོ་འདི་འདྲ་བོ། ཨ་ལེ་དེ་སྐས་འཛེག་བཟོས་ཤིག་ཁོ་རང་ཚོས། ལྟ་ས། འདི་ལྕགས་མང་པོ་འདུག་གི། ལྕགས་མ་ཨ། ད་ཤི་མ་རེད། རྗེས་མ་ཚར་ར་ད་ཅིག་ལེན་གྱིན་ད་ལས་ཨ། ཀམ་པི་ལིཊ། ཨ་མ་གི་དཀོན་མཆོག་གསུམ། དཀོན་མཆོག་ཀ་རོར་8་ལ་ན་མང་པོ་རེད་བ། ངན་པ་ཞུ་ཨ་ལེ་ཕྱོགས་གཉིས་ཀ་ལ་སྐས་འཛེག་འདུག་ཝའོ། ཨ་མ་ཡེ། ད་འདི་རུ་ཆེར་ཆེར་འགྲོ་གི་འགྲོ་ཞིག་འདུག་གི། ཌི་ཊེལ་སི་སྟོན་དགོས་ཡོད་རོ། ཌི་ཊེལ་སི་སྙིང་རྗེ་མོ་ཆགས་ཚར་ད། ད་རྗེས་མ་ཊུ་རི་སི་ཡག་པོ་སླེབས་ས་རེད། འདི་ཚང་མ་ཚར་བ་ཡིན་ན། ད་འདི་ཡིན་ཁོ་རང་ག་དྲིན་འགྲོ་སའི། འདི་བར་ཟངས་མདོག་དཔལ་རི་བཟོས་ཡིན་ལོས་དང་། ཨ་ལེ། ལོ་གསུམ་ད་ལོ་གསུམ་འགོར་བ་ཡིན་ན་རྗེས་མ་ཡག་པོ་ཆགས་ས་རེད་ད། དེ་རྣམ་པ་ཚོ་ཡང་དེ་ལ་ཕེབས་ན། པར་རྒྱག་ཡ་རེད་ཤི་ད། ད་རྗེས་མ་ལོ་གསུམ་གྱི་རྗེས་ལ་འདི་བི་ཌིའོ་འདི་ལྟ་དེ་རོ། ཨ་ནི་ཅེན་ཇིས་འདི་ཧ་གོ་རོ། ཨ་གེ་སང་། ད་སྐལ་བཟང་གི་ཁ་སང་འདི་ག་ལ་བི་ཌིའོ་བཟོས་ཡོད་རོ། བི་ཌིའོ་བཟོས་ཡོད། འདི་ག་ལ་ཌི་ཊེལ་ཆ་ཚང་ཡོད་རེད། ད་ཁོ་ཚོ་གི་དངུལ་གྱི་འགྲོ་སྟངས་ག་རེ་རེད། དགོས་པ་དགོས་དམིགས་ད་དེ་ཆ་ཚང་སྐད་ཆ་བཤད་ཡོད་འདི་ནང་ལོགས་ལ་རོ། ཨ་འདི་འགྲོ་གི་ང་ཉེ། ཁྱོད་ང་འདི་བ་བ་ཁྱེར་ཤོག་ང་འདི་འདི་འདུག་འདི། སྐུ། ཕིཊ་113། 113་ག་ཅིན་བཞག་འདུག་ལབ་ན་སྐྱབས་མགོན་རིན་པོ་ཆེ་གིས་ད་དགུང་ལོ་113་བར་དུ་བཞུགས་ཀྱི་ཡིན་ལབ་ནས་ཞལ་བཞེས་འདུག་ཟེར་ནས་ཐོབ་པ་སོང་ཙང་ཨ་འདི་སྟོན་པའི་གི་སྐུ། ཕིཊ་113་ཧང་སང་ཡ་བཞེངས་ཤིག་ད་འདུག་ཨ་མ་མ་མ། ཞུ་འདུག་ད། ཝའོ། ཨ་དེ། དེ་སང་། ཨོ་ཁེ། ད་འདི་ང་ཚོ་དེ་ཀེ་བི་ལེཇ་འགྲོ་འདུག་ད། ཀེ་བི་ལེཇ་རེད་ཤག་འདི། འདི་བི་ལེཇ་ལབ་ན་ཁོ་རང་སོ་སོ་སོ་ལ་རྒྱ་དཔོན་འདྲ་བོ་དང་འཐུས་མི་འདྲ་བོ་ཚང་མ་ཡོད་རེད་བ། ཡོད་རེད་ཡོད་རེད། སོ་སོ་སོ། རེད་རེད། ལེ། རྒྱ་དཔོན་གཅིག་དང་འཐུས་མི་བཞི་ཡོད་རོ། བི་ལེཇ་རེ་རེ་ལ། ལེ། ཨ་ནི་མཉམ་འབྲེལ་ཚོགས་གཙོ་ཡོད། འདི་མཉམ་འབྲེལ་བ་ལོགས་ཀ་བྱེད་རོ། མཉམ་འབྲེལ་ཚོགས་གཙོ་མེད་འགྲོ་རོ། རང་བཙན་ཡིན་ནོ། མཉམ་འབྲེལ་ཚོགས་གཙོ་དང་ནི་འགན་འཛིན་ལྷན་ཚོགས་ལ་ཡང་ཚང་མ་ཡོད། ད་འདི་ནི་མ་ལམ་ཁ་བཟོས་ཐུབ་ན་དེ་ཡག་པོ་བྱུང་ས་རེད། ད་དེ་ལམ་ཁ་ཡག་པོ་ཞིག་ཧ་ཏོ། ཨ་ལེ། ཙི་ཙི་སེམས་སོ། ཨོ་ཅིག་བྱེའུ་རེ་ཞིག་སེམས་ཡོད། ད་དེ་སུམ་མདོ་ལས་སྐད་གྲགས་ཆེན་པོ་ཀོ་ལི་གྷལ། ཨ་ལས་ད་དེ་ཀོ་ལི་གྷལ་གྱི་སུམ་མདོ་རེད་ཤག་ད་དེ་ད་ཁྲོམ་ས་ཡོད་ནི་མེད་ནི་ར། འཁྱམ་ས་ཡོད་ནི་མེད་ནི་ད་ཀོ་ལི་གྷལ་གྱི། འཁྱམ་ས་ཡོད་ནི་མེད་ནི། ཡ་དགེ་ལགས། དགེ་ལགས་ང་ཚོ་འདི་ངེས་པ་ཕུཊ་བོལ་མང་པོ་རྩེ་ས། དེ། ཡ་སུམ་མདོ་ད་དེ་སྐད་གྲགས་ཆེན་པོ། ཨ་ལས་སུམ་མདོ། དེ་མཉམ་དུ་ཚོང་བ། ཨ་ལས། དེ་ཚོང་ཁང་དེ་ཁོ་རང་ཚོ། ད་འདི་མེན་འགྲོ་རེད་ཁོང་ཚོ། མེ་ཌི་ཀལ་ཤོབ་དང་ཆ་ཚང་ཞིག་འདུག་ག་འགྲོ་གི་ཆ་དང་། ཆ་དང་རེད་ད། ཨ་ལས། རེད་ཁོང་ཚོ་ཟ་ཡ་ཁར་སྡོད་ད། དེ་མེ་ཌི་ཀལ་ཤོབ་འདུག་དེ་ང་ཚོ། ཁོ་རང་དེ་ཡང་ཅིག་མཉམ་འབྲེལ་རྒྱག་རྒྱུ། ཨ་ལས་མཉམ་འབྲེལ་གྱི་རོ། ཡིན་པར་རྒྱག་རྒྱུ། ཇུས་འཐུང་བ། ཇུས་འཐུང་། ཟ་ཡ་ནི་མང་འགྲོ། ཨོ་ཁེ། ད་འདི་སུམ་མདོ་རེད་ཤག་ཁོ་རང་ཚོ་ཀོ་ལི་གྷལ་གྱི་ད་ཡོད་ནི་མེད་ནི་ད་ཁྲོམ་ས་ལབ་ར། ཟ་ས་བཏུང་ས། ད་ང་ཚོ་དེ་ཅིག་འགྲོ་ཡིན་ད། ཚིག་ཇ་ཁང་། མཆོད་རྟེན་ཀེ་ཧྥེ། མིང་སྙིང་རྗེ་མོ་ད་མཆོད་རྟེན་ཀེ་ཧྥེ། ཝའོ། བསྡད་ས་ཡག་པོ་འདུག་ད། རྒྱབ་ལ་བསྡད་ས་འདུག་ད། བསྡད་ས་སྙིང་རྗེ་མོ་འདུག་འདུག་དེ། ཡག་པོ་ཡོད་ད། འདུག་ད་ད། ཁ་ལག་དེ་ཚོ་ཡག་པོ་འདུག་ད་ང་ཚོ་དེ་ནས་ཡར་འགྲོ་བསྡད་ཡིན་པ། ཨོ་ཁེ། རྣམ་པ་ཚོ་ད་ང་ཚོ་ད་ལྟ་དེ་ད་ལྟ་འདི་བྱས་ཙང་ང་ཚོ་ལྟད་མོ་མ་ཚུད་ནས་ཨིན་ཊར་ག་ལབ་རེད། ཨིན་ཊར་ཝལ་བྱས་ཙང་ཨིན་ཊར་ཝལ། ཨིན་ཊར་ཝལ་ནས་ད་ང་ཚོ་འགྲོ་གོ་ད། ད་གནམ་གཤིས་ད་ལྟ་གནམ་གཤིས་དཔེ་སྐྱིད་པོ་ཆགས་སོང་ད། ཨ་མ་དངོས་གནས་ཀོ་ལི་གྷལ་ལ། གནམ་གཤིས་སྐྱིད་པོ་འདུག་ད། ད་ཐང་སྟེང་ཕྱོགས་ལ། ད་དེ་ཁོ་རང་ཚོ་གི་ད་ལྟ་ཕུཊ་བོལ་གྱི་ཐང་སྟེང་རེད། རེད། ཕུཊ་བོལ་ཐང་སྟེང་བྱས་ཨ་ནི་ཕུཊ་སལ་དེ་ཚོ་འགྲམ་ལ་མ་རེད། རེད། ད་དེ་དང་པོ་F་ཝི་ལེཇ་ལིར། ད་ལྟ་ཀེམ་ལྷག་བར་དེ་རྒྱལ་དགོས། ཨ་མ་ད་གི་ཚང་མ་འགྲོ་ཐུབ་ས་རེད། འགྲོ་ཐུབ། ད་དང་པོ་ང་ཚོ་འདིར་འགྲོ། ཨ་ནི་ཐང་སྟེང་འགྲོ་ཤོག་ལྟ་བ་ར། འགྲོ། F་ལིར་རོ། ཨོ་ཁེ། ད་ལྟ་དེ་ཝི་ལེཇ་ག་རེ། F་གཞིས་ཆགས། F་ཝི་ལེཇ། F་གཞིས་ཆགས་རེད། ང་ཌའི་རེཀ་འགྲོ། ང་ཚོ་ཕུཊ་བོལ་སྒང་འགྲོ་ཤོག་F་ཕར་འདུག་ང་ཚོ་ཐང་སྟེང་ལ་འགྲོ། ཐང་སྟེང་ལ་ད་ལྟ་ཁོ་རང་ཚོ་ད་ལྟ་ཨ་པ་ཀབ་བྱས། GCM་བྱས། ཆ་ཚང་ཅིག་སྦྱོང་བརྡར་བྱེད་དང་བྱེད་བཞིན་པ་རེད་ཤག་དེ་ལ་ད་ལྟ་བར་དུ་GCM་རྩེ་ཡོད་རེད། རྩེ་རེད་ཧོ། རྩེ་རེད། ག་དུས་རྩེ་རེད། 2015་ཡིན་ཟེར། 16་རེད། 15་རེད་ཟེར་རྩེ། ཨ་ལས། ཨོ་ཁེ། ད་ང་ཚོ་ད་ལྟ་ཀོ་ལི་གྷལ་གྱི་ཐང་སྟེང་སླེབས་སོང་། Football ground. ཝའོ། སྐྱིད་པོ་འདུག་ད་ཐང་སྟེང་། ཝའོ། ད་དེ་ཀོ་ལི་གྷལ་ཁོ་རང་ཚོ་གི་ཕུཊ་བོལ་གྷ་རའུན་ཌི། ད་དེ་སྐལ་བཟང་དང་དེར་ད་ལོ་ཨ་པ་ཊིམ་གི་པི་ལེ་ཡར་ཅིག་རེད་ར། ཨ་ལས། ད་ཀོ་ལི་གྷལ་གི་ཨ་པ་ཊིམ་ར། མི་ག་ཚོད། མི་ཊོ་ཊལ། ཝའོ། ད་ད་ལོ་ཀོ་ལི་གྷལ་ཨ་པ་ཊིམ་བཀྱག་ས་རེད་ད། སེ་མི་ཕའི་ནལ་ལ་ཀཏ་མན་ཌུ་ལག་པ་ཤོར་སོང་། ད་ལོ་ད་ཟླ་བ་གཅིག་འགྲོ་ས་པེག་ཊིས་བྱེད། ཨོ། དངོས་གནས་པེག་ཊིས་ཡག་པོ་བྱེད་འདུག་ད། འདི་ནང་བཞིན་ཚང་མ་བྱེད་ཀྱི་ཡོད་ར། གཞིས་ཆགས་ཚང་མ། ཝའོ། རེད། སྐོར་ར་ཅིག་ཡང་ལེན་མ། ལུས་པོ་ཟེར་ནས་བསྟན་འོང་རྣམ་པ་ཚོ། ཐང་འདི་ཆེན་པོ་འདུག་ད་གི། ང་ཚོ་ལྟེ་བ་བྱས་ན་ཐང་འདི་རེད། ཐང་འདི་འདི་ང་ཚོ་སྐབས་སུ་བཟོས་རྒྱུར། ང་ཚོ་ཆེ་རྒྱུ་ལས་དྲུག་བཟོས། ཁོ་དེ་སྐབས་སུ་བཟོས། རང་ཚོ་ལྟེ་བ་ཆ་ཤས་འདུག་བཟོས་རྩིས་བྱས་ར། གོལ་པོ་སི་ཡག་མ་བྱས། ཨ་ལས་དེ་ནི། འདུག་སྤོ་JCB་པུ་ར་ལེ་ཝལ་མཉམ་མ་རི་འགྲོ་ར་ད་དེ། རྗེས་ལ་ཁོ་ཚོ་དེ་ཉི་མ་གི་ གོལ་པོ་སི་ཕར་ཕྱོགས་ཚུར་ཕྱོགས་ཉི་མ་དེ་ཚུར་ཤར་གི་འདུག་ཨ་ལེ། འདུག་སེ་འདུག་མིག་ལ་རྒྱག་གི་འདུག་འདུག་སེ་ཡོང་མ་ལ་འདུག་སེ་ཡོང་ལ་ཡ་མ་སོ་ཤ། འདི་བཞིན་ཞག་ཤར་འདུག་ཨ་ལེ་ཁོ་ཚོ་ཁྱེད་ག་འདྲ་ཞུགས་འདུག་ད། ཀིག་ད་འདི་སྒང་འདི་ཁོང་ཚོ་འདི་རེད་དོ། ཇི་སི་ཨེམ། ཇི་སི་ཨེམ་གི་གྲ་སྒྲིག་རེད་ཤག་ད། ཝའོ། འདི་ནི་མ་སྙིང་རྗེ་མོ་ཞིག་མཐོང་འདུག་དེ་ནས་བརྟན་པོ་བཀོད་ཡོད་ཅིག་འདུག་ཅེ་མ། ཨོ་འདུག་གི། ཨ་མ་ཆ་ཚང་ཅིག་འདུག་ཇི་སི་ཨེམ་སུས་འགན་འཁྱེར་སྐོར་ཁོ་རང་ཚོ། བཙུན་མོ་རུ་ཁག་རེད། ཨ་ལེ། བཙུན་མོ་རུ་ཁག་ཡོད་ར། ལོ་གསུམ་ནང་ལ་ནི་ཡོད་ཤོས་ལུགས། བཙུན་མོ་རུ་མེམ་བར་དང་པོ། འདུག་ཨོ་སུ་ད་གི་ཕུཊ་བོལ་རྩེ་མཁན་ཚང་མ་གཞིས་ཆགས་སྤུ་གུ་རང་རེད་ག་འདྲ་རེད། ད་ལྟ་ཉུང་བ་རེད། ཨ་ལེ། ཞུ་ཡོད་རེད་ད་ཤིན་ཏུ། སུ་པར་ཨང་ཀལ་རེད་ད། འདི་བ་འདི་40 པ་ལ་སི་རེད་ཤག་འདི་འདི་རེད་ཤག་ད། 30 མའི་ནས་ཨ། ཇི་སེ་ལོ་ཆུང་བ་རེད་ད། 20 30 ནང་རེད་ད། 30 མེད་ཡོད་དེ་ན། ཡག་པོ་ད། གློག་དཀར་རོ་ད། ཐག་པར་ཚུར་གློག་ད། གློག་པི་ཤ་ར། ཊོར་ན་མེན་ཊི་རྩེ་དུས་གློག་དཀར་རོ། ད་ཇི་སི་ཨེམ་སྐབས་སུ་ག་རེ་རོ། ཇི་སི་ཨེམ་སྐབས་ག་རེ། དེ་ཚེ་སའུཐ་ཀབ་ན་ཡིན་རྩེ་དུས་གློག་དཀར་རྩེ་ར། དགོང་དག་རྩེ་ར། སའུཐ་ཀབ་ག་དུས་དེ་ལ་རྩེ་རེད། ན་ནིང་། རྩེ་ར་ན་ཡིན་རྩེ་ར། ཨ་ལེ། ན་ཡིན་རྩེ་ར། ད་ལོ་སའུཐ་ཀབ་ག་མོན་གྷོར་རྩེ་རོ། འདི་སྦེལ་ཀོབ་རྩེ་མོ། ཨ་ལེ་སྦེལ་ཀོབ་རྩེ་ར་རེད། ད་ཡིན་ལོ་དེ་རྩེ་རེད། ཁོ་ར་གློག་དཀར་ལ་རྩེ་མོ། ད་ལྟ་གློག་དེ་དམར་པོ་ནང་ལྷུང་གི་ཡོད་སི་ཛན་ལིག་དོ་ཡ། ཏག་ཏག་བཟོས་རོ། ལྷུང་གི་ཟེར་དུས་པུ་ར་གློག་པུ་ར་ཕར་སྐྱོར་ཚུར་སྐྱོར་དེ་གར་དང་བ་སེར་གོན་གང་དོ། དེ་ནི་ཡ་དོ་བ་སེར་གོན་སྐྱོར། དེ་བ་སེར་གོན་གང་དོ། ཨ་ལེ། ཡག་པོ་འདུག་ད་འདི་དཔེ་ཡག་པོ་འདུག་དོན་ལྡན་གླིང་། ཨ་ལེ་ང་ཚོ་ཞེས་ཀོ་ལི་གྷལ་གཞིས་ཆགས་ལ་དོན་ལྡན་གླིང་ལབ་འདུག་དོན་ལྡན་གླིང་། ཧེལ་མི་ཊོན་ནི་ག་རེ་གླིང་རེད། དོན་གྲུབ་གླིང་རོ། དོན་གྲུབ་གླིང་། དོན་གྲུབ་གླིང་དང་དོན་ལྡན་གླིང་། དེ་ཨོ་པན་ཇིམ་ཟེར་ད། དེ། ཡག་པོ་བཟོས། ཨོ་པན་ཇིམ་གཅིག་ཡང་ནི་ཝལ་དོ། ང་ཚོ་ཀེམ་ཡིན་འདུག་འདི་ཨོ་པན་ཇིམ་རེད་ཤག་འོ་ནས་ཀོ་ལི་གྷལ་ལ་ཡང་སི་པོར་ཊི་སི་ཡག་པོ་འདུག་ད། རྩེད་མོ་ཡག་པོ་རྩེས་འདུག་སི་པོར་ཊི་སི། ད་ག་རང་། ད་དེ་ཁོ་རང་ཚོ་འདི་རེད་ད། བྷ་སི་ཀེ་ཊི་རྩེ་མཁན། ལག་རྩེད་སྤོ་ལོ་རྩེ་མཁན། འདི་གཞུང་ག་ཅིག་རེད། རྩེད་མོ་བ་ཅིག་རེད་བ། རྩེད་མོ་རུ་ཁག་རེད། ཁོ་ར་རྩེད་མོ་རུ་ཁག་ཡག་པོ་བཟོས། ཚང་མ་དཀའ་ལས་རྒྱག་འདིར་དང་རང་ཚོ་ཀོ་ལི་གྷལ་དོན་ལྡན་ནི་ཨེགས་ཀྱི་ད་ཕ་སྤུན་མཆེད་བསྡུ་རུབ་བྱས་ནས་འདུག་ཨ། རྩེད་ཁང་སུ་ཞིག་ཏུ་ད་ལྟ་སེའུ་རྡོ་ཨ་ཅིག་ག་ལ་རྩེད་མོ་རྩེ་ཐུབ་ན། དེ་དགོང་དག་རྩེ་ལོག་ག་ འགྲོ། ལགས་སོ། ད་ཐེངས་འདི་འདི་རེད་ཤག་ད་ཕུ་སལ་རྩེ་ས་མ་སོང་ད། ཕུ་སལ་རྩེ་ས་ག་འདི་རེད། ཁང་པ་ཞིག་ད་འོ་འདི་རེད། ཡ་ལེ་འོ་འདི་སྐོར་ཅན་འགྲོ། ཨ་ལེ་ཡ་ཡ། ཨོ་ཁེ། ལགས་སོ། ཨ་ནི་ཁོ་ཚོ་ཧང་སངས་འདུག་རྩེད་མོ་འདི་ཚོ། རྩེ་ས་འདི་ཚོ་དངོས་གནས་སྤུས་ཚད་དང་ལྡན་པ་རེད་འདུག་ད། དེ་ནས་ཕར་ང་ཚོ་འགྲོ་དགོས་རེད་བ། རྣམ་པ་ཚོ་སྟོན་གྱི་འདུག་ཆེ་བ། ལགས་ལེ། དེ་ག་ཚོད་སྐྱིད་ཏོག་འདི་ཤ། ཁོ་ཚོ་ཀེམ་རྒྱག་རང་དང་ཨི་ལེ། ཨ་ལེ་འདི་ར། ཨི་ལེ། ཨི་ལེ་ཁོ་རང་ཚོ་མི་མང་འདི་ཡོད། འདི་གང་འདི་ཀེན་ཊིན་འགྲོ་ཡིན་ས་རེད། ང་རང་ཚོ་སུམ་རུ་ཁོ་རང་། ཨ་ལེ། ཡག་པོ་འདུག་འདི་ཚང་མ། ཚང་མ་འདུག་ཁོ་ད་ཁོ་ཁོ། ཝའོ་གི་ཕུཊ་བོལ། ཕུཊ་བོལ་རྩེད་པས། ཕུཊ་བོལ་རྩེད་པས། ཧེ་ལོ་ལབ་ད། ཧེ་ལོ། ཧེ་ལོ། བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས། བཱའི་བཱའི་ལབ་ད། བཱའི་བཱའི། མིང་ག་རེ། བཟང་གི། ཡ་ཡ་བཱའི་བཱའི། བཱའི། བཱའི་བཱའི། བཱའི་བཱའི། ཁོང་ཚོ་སྐྱ་ཡ་བྱེད་བ་ཡེ་སེམས། ད་དེ་ལ་ཆ་ཚང་ཅིག་སྦག་སྦག་ཚང་མ་འདི་བཀག་ཐུབ། ཁོ་རང་ཚོ་སོབ་སོབ་བྱས་ནས་རོ། ཡ། ཨི་ཝི་ལེ་ཇི། ད་ག་གཉིས་ག་བ་འགྲོ་རེད། བོལ་ཕྱི་ལོགས་སུ། བཀྲ་ཤིས་བདེ་ལེགས། སྙིང་རྗེ་གང་གང་ལ། ང་ཚོ་ཐག་རིང་པོ་ནས་བཀྲ་ཤིས་བདེ་ལེགས་ལབ། སྙིང་རྗེ། ངའི་ལྟད་མོ་ལྟ་མཁན་སྙིང་རྗེ། བརྩེ་བ་ཡོད་དང་། སྟོན་རོགས་བྱེད་བསྡད་མེད་ན་བོལ་སྟོན་རོགས་བྱེད། ཁྱོད་ནམ་རྒྱུན་ཁྱོད་པེག་ཊི་སི་བྱེད་འོ་ར་དེ་ལ། ཨ་ལེ། ད་ལྟ་གནམ་གཤིས་དཔེ་ཡག་པོ་འདུག་ག་ཅི། རིང་འདྲ། ད་རིང་འདྲ་ད། ཁུ་སྐོར་བྱེད་དང་ར། ཁུ་སྐོར་གེ་ཤོ། དེ་མ་རེད་རྒྱ་མི་འདུག་ཨ་ལེ། འདི་ཀེམ་ག་རེ། ཨི། དེ་ནི་ཡང་འགྲོ་ན་ར། D ལིག་རེད། I ལིག་རེད། A ལིག་རེད། B ལིག་འགྲོ་འདྲ་དེ། ཨ་ལེ། དེ་དེ་དང་། ཨ་ལེ་དེ་ནང་ལོགས་ར། ཡ་ཡ། ང་ཚོ་འདི་ནས་ཕར་འགྲོ་ར། འདི་ནས་ཕར་འགྲོ་ར། འདི་ནས་ཕར་ཚུར་འགྲོ་ན་CB ཡོད། ཁོ་ཚོ་སླེབས་ད་ལྟ་དེ་བཀྲ་ཤིས་བདེ་ལེགས་ལབ་ས་ཡིན། ཁོ་ཚོ་འུར་སྒྲ་རྒྱག་གི་འདུག་ད་དེ་ག་ལེ། དེ་བཀྲ་ཤིས་བདེ་ལེགས་ལབ་ས་དེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་ཨ་ཅང་ཚོ་དེ་དེ་ཤི་དེ། ང་ཚོ་གོམ་པ་རྒྱག་འདྲ་ཞིག་ཡིན་ཅེ། དེ་ནི་ཕ་ཨ་མ་སྐྱིད་པོ་ཧོ་ནི་མ། དེ་ལྟ་བུའི་ཧང་སང་རེ་ཞིག་མ་གོམ་པ་རྒྱག་འགྲོ་ན། ང་ཚོ་འོག་འགྲོ་དེ་ད། ཨ་མ། ད་དེ་མ་ཀེམ་དོ་དེ་མཐོང་གོ་དོ། ABC ས་པན་མ། ཨ་ཅག་ཕུཊ་སལ་འདི་འདི་རེད་བ། ཕུཊ་སལ་འདི་མ་རེད། འདི་ག་རེད། ཕ་ཕ་འདི་ཀེམ་རེད་ཡ་འདི་བི། ཨ་ལེ་ལེ། ཀེམ་ཁོ་རང་གི་སྤྱི་ཁང་ཆེ་བ་སེ་ཨིན་ཌོར་བ་སེ་ཙེ་ཟེར་སོ་ཀེམ་པོ་ཆ་སྐྱོར་དང་། ཨ་མ་དངོས་གནས་འདུག་གི། ཀེམ་ནང་ལོགས་ལ་ཀེམ་རེད་རེད་ལ་འདི་རེད་ཆེ། བ་སེ་གྲོང་རྒྱ་རེད་ཆེ། དངོས་གནས་ཧང་སང་ཡ་རེད་འདུག་ད་ང་ཚོ་བོད་པ་བསོད་ནམས་ཆེ་ལེ་ད་ག་རང་རེད། ཀེ་ཝི་ལེ་ཇི་རེ་རེ་ནང་ལོགས་ལ་ཨ་ནི་བ་སི་ཀེ་ཊི་གྷ་རའུན་ཌི་འདུག་སོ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 ་སྤྱི་ཁང་འདུག་ཨ་ནི་མེན་ཧོལ་འདི་ཡང་ཚང་མ་ལོགས་ཀ་འདུག་དངོས་གནས་ད། ད་ཕྱི་རྒྱལ་ཡོད་མཁན་ཚང་མ་གཞིས་ཆགས་ཚུར་ལོག་ཤོག་ལབ་ཟེར། ལོ་ན་ད་ཁང་གི་ཡིན་ད་གཞིས་ཆགས། ཕྱི་རྒྱལ་ལ་ཡོད་མཁན་ཚང་མ་གཞིས་ཆགས་ལ་ཚུར་ལོག་ཤོག་ལབ་ཟེར། དེ་ཞིང་ཁ་མང་པོ་སྒུག་བསྡད་ཟེར་འདུག་མཐུན་རྐྱེན་ནི་ཡག་ཐག་ཆོད་འདུག་རོ། ད་འདི་ཨེ་རེད་ཞིག་ད་འདི་ཞིང་ཁ་ཡི་འདི་སི་མ་ཚང་མ་ཡར་ཕུད་ལོས་ད་ཡ་ད་གཞིས་ཆགས་གསར་པ་རྒྱག་ཡ་ཞིག་ད། ཨ་ལེ། གཞིས་ཆགས་ཀེམ་དེ་བཙུགས་ཡ་ད། ཀེམ་གསར་པ། ཀེམ་གསར་པ། ཨ་ལེ་ཨོ་ཧ། དེ་རེད་ས་དེ་བོད་གཞུང་ལ། དེ་ཡིན་དེ་ས་ཆ་དེ་ཚོགས་པ་ཅིག་ཡིན་རོ། ཚོགས་པ་དང་དེ་ཡིན་སྒེར་གྱི་རེད། ཨ་ལེ། བོད་གཞུང་ལ་གཏོང་གི་འདུག་ཨ་ལེ། ཡིན་ལོ་དེ་ཉོས་ཤིང་ད། ཀེམ་གསར་པ་བཙུགས་ཡ་ཞིག་ད་དེ་ནི་ཡ་སི། ཨ་ལེ་སི་ཝི་ལེ་ཇི། འདི་མ་ན་འཇིགས་པ་ལེ། འཇིགས་རེད་སི། ཌི་ཝི་ལེ་ཇི། ད་དེ་ཞིང་ཁ་མ་གི་མ་གི་དེ། མ་གི་ཁ་ཤས་ཡག་པོ་སྐྱེས་འདུག་ད་དེ་ཚོ་ཁོང་ཚོ་ལ་ཆུ་ཁོ་ར་ཡོད་ད་ས་འོག་ཆུ་ཡོད་ར། ཨ་ལེ་ཡང་ཡོད་ཟེར་རོ། ཁོ་རང་ས་ཁོ་ར་དུས་གཉིས་ས་རེད་ར། མ་གི་དེ་ཡག་པོ་ར་འོ་ཟ་པེ་ཤ། མ་གི་ཡག་པོ་ར། བརྟན་པོ་ལོས་དང་ཚོང་བརྟན་པོ་ཡོད་ད་དེ། རོ། གྱོང་རག་ན་ཞེ་དྲག་ལྟ་འོང་མ་རོ། གྱོང་རག་ཡ་མི་བྱེད་ཞོ། ཨ་ལུ་དང་སྒོག་པ་དང་ལྟ་ན་གྱོང་རག་ན་པེ་ཁོ་ར་ཧ་ལོ་དོ། རེད། ཞིང་ཁ་གླང་ཆེན་སླེབས་ན་ད་ཞིང་ཁ་འཕྲོ་བརླག་བཏང་ཤེས་རོ། ཏེས་མེན་བཟོས་ཤེས་རོ། ད་དེ་མཐའ་སྐོར་སྐོར་ལ་ཕྱིས་སུ་ད་ལྟ་སོ་ལར་སྒར་དོ་གླང་ཆེན་མ་ཡིན། མ་ཡིན་ཞིག་རེད། སོ་ལར་སྒར་གློག་སྒར་དོ། གློག་སྒར་དང་ཀ་རན་ཊི་རོ། ཨོ་ཀ་རན་ཊི་རོ། དེ་བཞིན་ད་ང་ཚོ་ཆོས་མང་ལི་དོ་དེ་མ་ནི་མ་ག་ནས་དོ། ཨོ་དེ་ཀེམ་གྱི་སྤྱི་ཁང་དང་ཆ་ལ་དེ་ཨིན་ཌོར་བ་སི་ཀེ་ཊི་འདུག་འོ་འདི་དཔེ་རྫིག་པོ་བཟོས་ཤིག་དེ་དང་། འདི་ཀེམ་ག་ཚོད་རེད། ཇི་ཝི་ལེ་ཇི། ཇི་ཝི་ལེ་ཇི། བ་སེ་རྩི་ངེས་མི་འདུག་ཨ་ཡང་། དེ་ནི་ད་མེད་ཕུ་ཡུང་འགྲོ་ས་དང་། ད་ཅི་མེན་ཚང་མ་ཕར་རྩེ་ག་འགྲོ་ཡོད་ས་རོ། ཚོགས་པ་ཞིག་དེ། སྐོར་སོ་རང་། བེ་ཀར་བཞུགས་འདུག་ད་ནང་ལོགས་ལ། གོམ་པ་རྒྱག་འགྲོ་ས་ཡག་པོ་འདུག་ད། ཝོག་འགྲོ་ས། ཨ་ལེ་ཧྥུ་ཚལ། ཧྥུ་ཚལ། ཡག་པོ་སླེབས་ཡོད་ད་མི། དགོང་དག་ལ་ཡོད་ད། ཨ་ལེ། ཁོ་ཅི་མོ་འདི་མེད་རེད། ག་ལེ་ག་ལེ་ཧོང་ཀོང་དུ་ག་ལེ་ག་ལེ་ག་ལེ་མི་མང་པོ་ར། ཞི་ཡ་ཤི་ནས། ཅིག་ལྟ་ག་འགྲོ། གཞོན་ནུ་ཚོགས་པ་ཡོད་ར། ཨ་ལེ། ད་ང་ཚོ་ད་ལྟ་དེ་ཀོ་ལི་གྷལ་གྱི་ད་ལྟ་ཧྥུ་ཚལ་གྷ་རའུན་ཌི་ཅིག་འདུག་རོ། དེ་ལ་ད་ལྟ་ཁྱུག་ཅིག་ལྟ་བ་རོ། ང་ཚོ་ག་འདྲའི་འདྲ་བོ་ཅིག་བཟོས་འདུག་ས་ཆ་དཔེ་ཡག་པོ་ལ་ས་ཆ་པུ་ར་པི་ལེན་ད་དེ་རེད་དོ། འདི་གི་འདུག་ཞེ་དྲག་མི་འདུག་ཙང་། དགོང་དག་ད་ཕ་ཡུལ་དུ་ཚུར་སླེབས་ཤིག་ཚེས་7་པ་8་པ་ན། ཨ་ལེ། དགོང་དག་འདི་ཚེས་གསུམ། ངན་པ་བཟོས་འདུག་ད་གི་གོ། 70 80། ཡུ་སར་ཁོང་ཚོ་སུམ་ལྕགས་70། ཨོ་ཁེ། ད་རྣམ་པ་ཚོ་གཟིགས་དང་ཧྥུ་ཚལ་དངོས་གནས་ཧང་སང་ཡང་འདུག་ནང་ལོགས། ལྕགས་དེ་ཚོ། མེན་འགྲོ་སོང་ད་ལྕགས་ལ་འགྲོ་གི་རོ། ཨ་ལེ། ཨ་མ་དེ། འདི་ད་ཚང་མ་ཇ་ལི་རེད་ཤག་ཀྱེ་སྤང་ཡག་པོ་པ་བཟོས་འདུག་ད་གི། ཨོ་ཁེ། འདི་རེད་ཤག་ད་དེ། ཨུ་ཏུ་པ་ལ། ཨུ་ཏུ་པ་ལ་ཨིད་ལི་ཟ་ཟ་ཅོ། ཡ་ཡ། དེ་ཧྥུ་ཚལ་མིང་ལ་ཅུང་ཧྥུ་ཚལ་རེད་ཤག་རོ། དེ་ཌི་ཊེལ་ཚང་མ་བྲིས་ཤག་པར་པར་སོན་ཆུ་ཚོད་1་ལ་སྒོར་མོ་150། ཨ་ནི་འདི་ག་རེད། ཨ་ཅག་ལའིཊ་ཡོད་པ་ཡིན་ན་སྒོར་མོ་150་རེད་ཤག་གློག་མེད་པ་ཡིན་ན་སྒོར་མོ་100་རེད་ཆུ་ཚོད་1་ལ། དཔེ་ཡག་པོ་ར། བུ་ཀིང་བྱས་པ་ཡིན་ན་སྒོར་མོ་2000་རེད་ཤག་ར། འདི་ཆ་ཚང་བུ་ཀིང་བྱས་ན་ཨ་ནི་ཊིམ་གང་ཚང་སླེབས་པ་ཡིན་ན་ར། ཨ་ནི་བགོ་བཤའ་རྒྱག་དང་མི་14་རྩེ་དང་བགོ་བཤའ་རྒྱག་དང་ཁེ་ཁུ་འགྲུག་མ་ར། སྒོར་མོ་2000་ལ། ཨོ་ཁེ་ལགས་སོ། ད་དེ་རིང་ཀོ་ལི་གྷལ་དངོས་གནས་ཧང་སང་འདུག་ད། མཐུན་རྐྱེན་འཛོམས་པོ། ང་དེ་ས་ཆ་འདི་སྐྱིད་པོ་འགྲོ་སོང་། ང་རང་ཚོ་བིར་གྱི་ས་ཆ་ནང་བཞིན་ཟུར་ཚང་མ་རི་ཡོད་རྒྱུ་ཞིང་ཁ་ཡོད་རྒྱུ། དངོས་གནས་ཧང་སང་ཡ་རེད་སྐྱིད་པོ། དངོས་གནས། ཨ་ནི་ད་ག་བ་འགྲོ་ད་གི་སང་། ད་ནེག་སི་ང་ཚོ་ཨུ་ཏུ་པ་ལ་ཁྲིད་ད། ད་རྒྱལ་ས་ཆེ་ཤོས་དེ་ཨིད་ལི་ཟ་ག་ཁྲིད་འགྲོ། ཨུ་ཏུ་པ་ལ། ད་ཨུ་ཏུ་པ་ལ་ཨུ་ཏུ་པ་ལ་སྐད་གྲགས་ཞེ་པོ་ཡོད་ས་རེད་ད། ཨུ་ཏུ་པ་ལ་ལེགས་དོ། རྒྱ་གར་གྱི་རེད། ཨུ་ཏུ་པ་ལ་ཅིག་འགྲོ་རོགས། ང་ཚོ་རྣམ་པ་ཚོ་སྟོན་དགོས་རོགས། འདི་ཡིན་ས་ད་ང་ཚོ་གི་བོད་པའི་གི་ཕྱི་ལོགས་ལ་ཉོ་ཆ་རྒྱག་ས་འདྲ་བོ་ཡིན་ས་རོགས། ཨུ་ཏུ་པ་ལ་རྣམ་པ་ཚོ་ཨུ་ཏུ་པ་ལ་སྟོན་དགོས་ཨ། ད་སྐྱིད་པོ་ཡོད་རེད་ད་དེ་རིང་། འདི་ནི་ཐག་རིང་ལོས་ཡོད་རེད། འདི་ཉེ་བོ་རེད། ད་དེ་མ་ཁྱེད་རང་ཚོའི་ནང་བཞི་ཨར་ནས་ཡོང་། ཨ་ལེ། ཏག་ཏག་ཆགས་སོང་ནང་ཡོང་རེད། དེ་ང་ཚོ་ས། ཨོ་ཁེ། ད་དེ་ཨུ་ཏུ་པ་ལ་སྐད་གྲགས་ཆེན་པོ་དེ་འགོ་བཙུགས་འདུག་དེ་ཨུ་ཏུ་པ་ལ་ལེགས་སྙིང་རྗེ་མོ་ཞིག་འདུག་དེ། ཨུ་ཏུ་པ་ལ་སྐད་གྲགས་ཆེན་པོ། ཨུ་ཏུ་པ་ལ། ཨུ་ཏུ་པ་ལ། ད་དེ་ནི་པ་ཡོད་ས་རེད། ད་དེ་ནི་ཁྲོམ་ར། ད་དེ་ནི་ཡང་འདུག་ཅེས་དང་མ་སྐོར་ར་རྒྱག་ག་རེད། སྐོར་ར་བྱེད་ཀྱི་ག་དེ་ལྟ། ཚོང་ཁང་ཨོ་ཙི་ད་གི། ད་མེན་ཉོ་ཆ་རྒྱག་ས་དེ་ཡིན་ས་རེད་བ། ད་ཁོ་ཚོ་ལན་ཡར་རྒྱས་བཏང་ཡིན་བོད་པ་ཡིན་གྱི་རེད་ད་ཡང་། འོ་འདི་རེད་དོ། མོན་གྷོ་ལས་ད་ག་རང་རེད། མོན་གྷོ་འདི་མ་འདི་ཡར་རྒྱས་བཏང་ཡིན་ཚང་མ་བོད་པ་རེད། ད་དུང་སྡེ་བ་མི་ཨོ་ཙི་ཡག་པོ་འདུག་ཨ་སྙིང་རྗེ། ད་དེ་ཨུ་ཏུ་པ་ལ། ཨ་ཅག་ངའི་ཞག་རྩི་དེ་ཕལ་ཆེར་སྡེ་བ་ལ་རག་གི་ཡོད་ཀྱི་རེད། ད་ཉ་བཙོང་ས་དང་ཤ་བཙོང་ས་དང་། ང་ཚོ་མང་ཚོ་འདུག་དེ་མ་པེ་ཊོལ་པམ་དང་དེ་ད་མ་ཚོ་ར། ཨ་ལེ། ད་དུ་ད་དུ་ཁོས་དེ་སན་སི་ཀི་རིན་དེ་བཏབ་རོ། སན་སི་ཀི་རིན་དང་ང་ཇེལ་ཅིག་ཉོ། དེ་ལས། དེ་ད་ལྟ་སྒང་དེ་ལ་གཅིག་མཐོང་སོང་ཀོམ་པི་ལེག་སི་དུ། དེ་ལས་མེ་ཌི་ཀལ་ལ་ཡོད། མེ་ཌི་ཀལ་ལ་རག་གི་ཡོད་ན། དེ་ལས་ཡོད། དེ་ལས་ཨ་ནི་མེ་ཌི་ཀལ་ལ་བཞག་གི་འདུག་ཀོ་ལེ་གལ་ཀོ་ལེ་གལ་རིན་ཆེན་དོན་ལྡན་གླིང་། ད་ཕན་ཚུན་གཅིག་པའི་གཅིག་གྲོགས་བྱས་ནས་གནས་ཀྱི་དོན་ལྡན་གླིང་། ཕོ་གསར་སྟག་མོ་གསར་རྨ་བྱ་དུང་དང་དོན་ལྡན་གླིང་། ངའི་སེམས་པའི་གཏིང་ནས་དགོངས་པ་མངའ་ལ་ང་ཡི་སྨོན་ལམ་ཕུལ།